ཀུན་ལ་ཁྱབ་ཡི་ད་ནི་སྣང་ཚུལ་ཟིག་བཤད་གོ་གི། སྤྱི་ཁོག་དེ་མ་རེད། བྱེ་བྲག་ཟིག་ག་ཁྱབ་ཡོད་ནི་ཟིག་མ་གཏོགས་ཀུན་ལ་ཁྱབ་པ་མ་རེད་ལ། རྩ་བའི་དཔེར་བརྗོད་གི་ནང་ནས་རེད་ཟེར་གོ་གི་མོ། ད་འདི་ནང་བཤད་གོ་ནོ་དམ་པ་ལ་ལ་ལྡན་ནོ་གི་ཁྱད་ཆོས་ཟིག་བཤད་གོ་ནོ་མ་གཏོགས་སྐྱེ་བོ་ཀུན་ལ་ལྡན་པའི་ཁྱད་ཆོས་ཟིག་བཤད་གི་མེད་གི། ད་གཞན་གི་དོན་ན་རང་གི་དཀའ་བ་རྒྱག་གོ་ནོ་ཡིན་ན་ཆོག་དེ་གཏོང་ཕོད་ཆེན་པོ་ཡོད་གོ་ནོ་ཡིན་ན་ཆོག་འདི་ཐམས་ཅད་གོ་སྐྱེ་བོ་ལ་ལ་ཟིག་མ་གཏོགས་སྐྱེ་བོ་ཀུན་ལ་འཛོམས་པའི་ཁྱད་ཆོས་མ་རེད་ཟེར་གོ་ཁ། དེ་དོན་གི་བྱེ་བྲག་ལ་གནས་པ་དེ་ཟེར་གོ་གི། དེ་དོན་མཚན་གཞིའི་དཔེར་བརྗོད་བོད་མཁས་གི། མགོན་ཁྱོད་རང་བདེའི་དཔལ་ལ་མ་ཆགས་པར། གཞན་ལ་ཕན་པ་འབའ་ཞིག་སྒྲུབ་པར་མཛད། ཕོངས་པར་གྱུར་ཀྱང་གཞན་ལ་རབ་དགྱེས་པ། དམ་པ་རྣམས་ཀྱི་ལྷན་སྐྱེས་རང་བཞིན་ཡིན་ཟེར་གོ་ནོ་འདི། ད་དམ་པ་རྣམས་ཀྱི་ལྷན་སྐྱེས་རང་བཞིན་རེད། སྐྱེ་བོ་དམ་པ་རྣམས་ཀྱི་ཁྱད་ཆོས་ཡིན་ནོ་མ་གཏོགས་དེ་ཐམས་ཅད་ཀྱི་ཁྱད་ཆོས་མ་རེད་ཟེར་གོ། གོང་གི་རྩ་བའི་དཔེར་བརྗོད་དྲ་གཉིས་ཀ་འདྲ་གི་རེད་ལ། འོ་ལེ། མགོན་ཁྱོད་རང་བདེའི་དཔལ་ལ་མ་ཆགས་པར་ཟེར། འོ་རང་གི་བདེ་སྐྱིད་ད་འབྱོར་བ་ར། འོ་ལེ། ད་དེ་ཙམ་ཟིག་ག་ཆགས་པ་མ་ཡིན་པར། གཞན་ལ་ཕན་པ་འབའ་ཞིག་འོ་ལེ། གཞན་དོན་འབའ་ཞིག་སྒྲུབ་གོ་ནོ། དེ་ལ་བརྟེན་ཏེ་དང་རང་གི་ཆི་གིས་ཕོངས་པར་གྱུར་ཀྱང་། དབུལ་ཕོངས་ཅན་དུ་རང་ཉིད་ཆི་གིས་ད་དབུལ་ཕོངས་ཅན་གྱི་གྱུར་རུང་བ་ར། གཞན་དགའ་བའི་ཆེད་དུ་ཡང་ན་གཞན་ལ་ཕན་འདོགས་པའི་ཆེད་དུ། ད་དཀའ་བ་སྤྱད་གོ་ནོ་དེ་དམ་པ་རྣམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་རེད་དེ་ཟེར་གོ་ཁ། མྱི་ཐམས་ཅད་ཀྱི་རང་བཞིན་རེད་ཟེར་གི་མེད་གི། མྱི་ཐམས་ཅད་ཀྱི་རང་བཞིན་ན་བཞག་བཏང་རེད་ས་སོ་ད། ད་ཀུན་ལ་ཁྱབ་པ་བུད་འགྱོ་གི་མོ། འོ་ཡ། ད་ནི་སྦྱར་བའི་དོན་བཞིན་བཀོད་པ་གསུམ་པ། ད་འདི་མ་བལྟས་ན་ཆོག་གི། མ་བལྟས་ན་ཆོག་གི། འདི་ཅི། ཁྱེད་ཚོ་རང་རང་མ་ར་སོང་བ་ཅིག་བལྟས་ར། འདི་ནང་འབྲེལ་ཡོད་ཁ་ཟེར། འོ་ཡ། ད་ཅི་འདི་གི་ཐད་ད་དང་ཙི་གི་ཟིག་བ་གི་མ་རེད་གོ། ད་ནི་བཞི་བ། འགལ་བའི་དོན་བཞིན་བཀོད་པ། ཅི་སྦྱར་བ་ཐམས་ཅད་གོ་ད་མ་བལྟས་ན་ར་ཆོག་གི། འགལ་བའི་དོན་བཞིན་བཀོད་པ་ཟེར། ནང་གསེས་བཞི་བ། བརྗོད་འདོད་ཀྱི་དངོས་པོ་དེར་སྐྱོན་དང་ཡོན་ཏན་ཕྱོགས་གཉིས་ལྡན་པ་སྒྲུབ་བྱེད་བཀོད་པའི་རྗེས་སུ། དེའི་སྒྲུབ་བྱེད་ཀྱང་སྐྱོན་དང་ཡོན་ཏན་གྱི་ཕྱོགས་གཉིས་འགལ་བ་ཡོད་པ་ཞིག་བཀོད་པ་ཡིན་ཏེ་ཟེར་གོ་ནོ་ཀ། སྐྱོན་དང་ཡོན་ཏན་གཉིས་ཀ་ཡོད་ནི། སྐྱོན་ཡོན་གཉིས་ཀ་ཡོད་རུང་བ་ར་དེ་གཉིས་ཀའི་ཚུར་གོ་ཧར་སར་འགལ་ལི་ད་ནི། འགལ་བ་དེ་དེ་ལ་བརྟེན་ད་དང་ཡང་དེ་དང་འབྲེལ་བའི་དོན་གཞན་ཟིག་གོ་གོ་གི་མོ། ཨ་ཡ། བརྗོད་འདོད་ཀྱི་དངོས་པོ་དེ་ལ་སྐྱོན་ཡོན་གཉིས་ཀ་གི་ཆ་ཡོད་ནི། དེ་བསྒྲུབ་བྱ་བཞག་བཏང་ཡིན་ར། སྒྲུབ་བྱེད་ཀྱི་ནི་ཡང་དངོས་པོ་དེ་མོ་སྐྱོན་དང་ཡོན་ཏན་གཉིས་ཀ་ཡོད་ནི་ཟིག་གོ་གོ་ཁ། ཨ་ཡ། ད་འདི་ར་དེ་རེད་ཡ། རྩ་བའི་དཔེར་བརྗོད། འདི། གཞུང་ལ་ལ་གི་ནང་ན་འདི་ཚིག་རྐང་བཞི་བོ་འདི་གཏོར་རེ་བཞག་གོ་ཁི་ཡ། གསུམ་པ་བཞི་བ་གཉིས་ཀ་དང་པོ་གཉིས་པ་གཉིས་ཀ་བཞག་བཞག་གོ་གི། དང་པོ་གཉིས་པ་གཉིས་ཀ་གསུམ་པ་བཞི་བ་གཉིས་ཀ་བཞག་བཞག་གོ་གི། འདི་གོ་ཕྱོགས་ན་འགྲོ་འདི་གི་བརྗེ་བཞག་གོ་ཚ་ཡོད་གི་གོ། ཨོ་ཡ། ད་བསྒྲུབ་བྱ་སྒྲུབ་བྱེད་ཀྱི་གོ་ཕྱོགས་བརྗེ་བཏང་ནི་དེ་རེད། མཚན་མོར་བྱེད་ནི་དྲི་མ་དང་ལྡན་ཡང་འགྲོ་བ་དགའ་བ་སྐྱེད། དེ་ཟེར་གོ་ཀ། ཨོ་ལེ། མཚན་མོར་བྱེད་འདི་དྲི་མ་དང་ལྡན་ཡང་ཟེར་གོ་ཀ་ཚང་མ་ཆོག་ཐིག་བརྒྱབ་བཞག་ཀ། དེ་ན་ད་ཀྱང་འང་ཡང་གསུམ་གི་མི་མཐུན་པའི་ཚིག་རྒྱན་འདོན་གི་ཡོད་མོ། ཡིན་ད། ཨོ་དེ་དོན་གི་ད་འདི་ནས་ར་ཀྱང་འང་ཡང་གསུམ་འདི་བཞག་བཞག་ནོ་འདི། ཨོ་མཚན་མོར་བྱེད་འདི། མཚན་མོར་བྱེད་འདི་ཟེར་ན་མཚན་མོར་བྱེད་འདི་ཟླ་བ་རེད་ལ་ཟེར། ཨོ་ལེ། ཟླ་བ་དྲི་མ་དང་ལྡན་ཡང་ཟེར་དང་རེད་ཡ། སེམས་ཅན་རྣམས་དགའ་བ་སྐྱེད་གི་ཟེར་དང་། དྲི་མ་ལྡན་པ་སྐྱོན་རེད། དགའ་བ་སྐྱེད་པ་ཡོན་ཏན་རེད་ལ། ཨོ་ཡ། ད་ཡང་གན་གི་ད་སྐྱོན་ལྡན་རུང་བ་ར་སེམས་ཅན་ན་དགའ་བ་སྐྱེད་གི་ཟེར་དང་རེད། དྲི་མ་དེ་སྐྱོན་ན་བཞག་ནི་རེད། ད་ཟླ་བ་ལ་དྲི་མ་ཡོད་གི་ཟེར་དོན་ནང་ན་ནག་ནོག་ཡོད་ཁ་ཟེར། ར་རི་ཡོད་ཁ་ཟེར། ཨོ་དེ་ད་སྐྱོན་ན་བཞག་ནི་རེད། དྲི་མའི་སྐྱོན་ཡོད་པ་དང་དགའ་བ་སྐྱེད་པོ་གཉིས་ཀ་ཡོན་ཏན་འདྲ། དྲི་མ་སྐྱོན་ཡོད་པ་དང་དེ་འཕྲོ་ནས་དགའ་བ་སྐྱེད་པ་ཡོན་ཏན་གཉིས་ཀ་ད་འགལ་ལི་ད་མི་ཟེར། སྐྱོན་ཡོད་ན་རྒྱུན་ལྡན་གྱི་ཆུ་བ་གི་ཕྱིར་གོ་ནི་སྤྱི་ཟིག་ཡིན་ན་ད་སྐྱོན་ཡོད་ན་ཡོན་ཏན་སྐྱོན་འདྲ་ཡོན་ཏན་གཉིས་ཀ་དེ་གི་རྒྱབ་ཀྱི་བཞག་ན་མི་ཆོག་གི་ཡིན་ན། ཨོ་ལེ། སྐྱོན་ཡོད་ན་ད་དགའ་བ་སྐྱེད་ཀྱི་མ་རེད་མོ་ད། ཨོ་ལེ། རེད་དྲ་ར། ད་སྐབས་འདི་ནས་དེ་རེད་ཡ། སྐྱོན་འདྲ་ཡོན་ཏན་གཉིས་ཀ་དངོས་པོ་གཅིག་གི་སྟེང་བཞག་ཡོད་དེ་བསྒྲུབ་བྱ་བཀོད་ལེ། སྒྲུབ་བྱེད་ལ་ཆི་བཞག་གོ་གི་ཟེར་ན། གཉིས་སྐྱེས་དབང་པོ་ལྡན། སྐྱོན་ལྡན་ཡང་གཞན་དག་རྗེས་སུ་འཛིན་པར་ནུས། ད་གཉིས་སྐྱེས་དབང་པོ་ཞེས་པ་འདི་ད་དོན་མང་ང་ཟིག་ག་འཇུག་ག་ཡིན་ན། ཨོ་ཁ་འདི་མཉམ་ཞོག་ཨ། གཞུག་ནས་འུ་ཆོ་སྣ་མང་ལྡན་པ་གི་ནང་ན་ཡོད་ན་ཐང་། རྒྱུགས་ཤོག་གི་ནང་གི་སྣ་མང་ལྡན་པ་གི་ནང་ན་ཡོད་ན་ཐང་། ད་འདིའི་ནང་ན་གུག་རྟགས་ནང་ན་ར་བྱ་གོ། སྐབས་འདིར་གཉིས་སྐྱེས་ཞེས་པ་འདབ་ཆགས་དང་བྲམ་ཟེ་དང་སོ་དང་ཟླ་བ་དང་ཚངས་པ་སོགས་དོན་མང་པོ་ལ་འཇུག་པའི་སྐབས་ཡོད་པས། ཟླ་བ་དང་བྲམ་ཟེ་གཉིས་ལ་སྒྲ་སྦྱར་བ་ལྟ་བུར་ཡོད་ཀྱང་དཔེར་བརྗོད་ཀྱི་ཞར་ལ་ཐོན་པ་ཡིན་པ་ལས་རྒྱན་འདིར་སྒྲ་སྦྱར་བ་ངེས་པར་དུ་དགོས་པ་ནི་མིན་ནོ་ཟེར་གོ་ནོ་ག། ད་ཟླ་བ་ར་བྲམ་ཟེ་གཉིས་ཀ་བཤད་གོ་གི་མོ། མཚན་མོར་བྱེད་ཞེས་པ་གི་ཟླ་བ་བཤད་གོ་གི། གཉིས་སྐྱེས་དབང་པོ་ཞེས་པ་གི་བྲམ་ཟེ་བཤད་གོ་ཁ་ཟེར། ཨོ་ཡ། དེ་དང་ན་ད་དེ་རེད་ཡ། བསྒྲུབ་བྱ་བྲམ་ཟེ་སློབ་དཔོན་བཀོད་ལས་ར་སྒྲུབ་བྱེད་ལ་ཟླ་བ་བཀོད་ན་ར་ཆོག་གོ་གི། ད་ཞིག་ངས་བཤད་དང་གཞུང་ལ་ལ་གི་ནང་ན། འདིའི་ཚིག་རྐང་གཏོར་རེ་བཞག་གོ་གི་ཟེར་གོ་ལ། ཨོ་ལེ། ཚིག་རྐང་གང་གི་གསུམ་པ་བཞི་བ་གཉིས་ཀ་དང་པོ་གཉིས་པ་གཉིས་ཀ་བཞག་བཞག་གོ་མོ། ད་བསྒྲུབ་བྱ་ར་སྒྲུབ་བྱེད་གཉིས་ཀ་ཁ་མ་བརྗེ་བཏང་ནི་རེད། དེ་ཡི་དང་ན་ད་རུང་ཙི་གེ་ཟིག་རྒྱ་མ་ལ་说服力比较强། རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་གི་ཟླ་བ་གི་སྐྱོན་ལྡན་རུང་བ་ར་གཞན་ན། ཟླ་བ་ལ་དྲི་མ་གི་སྐྱོན་ཡོད་རུང་བ་ར་གཞན་ན་དགའ་བ་སྐྱེ་ནོ་འདི་ད། 说服力ཡོད་ནི་ཟིག་རེད་མོ། བྲམ་ཟེ་དེ་ན་ད་རུང་ཡོད་ནི་ཟིག་རེད་བསམ་གི། ད་རང་གི་ང་རང་གི་འདང་རྒྱག་སྲོལ་རེད་དྲ་ར། དེ་ན་གོ་གི། ཨོ་ལེ། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་ཁ་མ་བརྗེ། ད་མཁས་པ་སོ་སོ་གི་དུག་ཟིག་ཡོད་རྒྱུ་ཡོད་གི། འུ་ཆོ་འདིའི་ནང་ནས་ཨ་ལགས་ཚང་གི་དུ་སོང་ཡོད་གི། ཟླ་བ་བསྒྲུབ་བྱ་བཞག་བཏང་ངས་བྲམ་ཟེ་སྒྲུབ་བྱེད་ལ་བཀོད་དེ་བཞག་གོ་གི་མོ། ཨོ་ཡ། ད་ཟླ་བ་ན་རབ་རིབ་གི་དྲི་མ་ཡོད་ནོ་དེ་སྐྱོན་ན་བཞག། སྐྱོན་ཡོད་རུང་བ་ར་སེམས་ཅན་རྣམས་ལ་དགའ་བ་སྐྱེད་པ་དེ་ཡོན་ཏན་བཞག། ད་སྐྱོན་ར་ཡོན་ཏན་གཉིས་ཀ་འགལ་ལས་བཞག་འོང་བཞག་གོ། དེ་གི་ད་སྒྲུབ་བྱེད་ལ་ཆི་ཟིག་གོ། གཉིས་སྐྱེས་དབང་པོ་དེ། ད་བྲམ་ཟེ་བཞག་བཞག་གོ་ཁ་ཟེར། ཨོ་ཡ། བྲམ་ཟེ་སློབ་དཔོན་རྣམས་ཉེ་རིང་ཆགས་སྡང་སོགས་ཀྱི་སྐྱོན་དང་ལྡན་ཡང་ཟེར། ད་བྲམ་ཟེ་དག་གོ་ཉེ་རིང་ཆགས་སྡང་གི་སྐྱོན་ཡོད་ནི་ཟིག་ཡིན་ནི་ཡིན་རྒྱུ་རེད། ད་འུ་ཟོས་མི་ཤེས་གི་རེད་ལ། ཨོ་ལེ། བྲམ་ཟེ་དག་གོ་ཆི་མོ་ཟིག་ཡིན་ནི་ར་མི་ཤེས་གི་མོ། དེ་སྐྱོན་ཡོན་ཏན་ཨ་ལ་འདི་ཉེ་རིང་ཆགས་སྡང་ཡོད་མིན་མི་ཤེས་གི་རེད། ད་ད་ཡོད་ནི་རེད། རླུང་ཁམས་པ་གི་ཚིག་ཡིན་ན་ད་ད་ཅིག་དགའ་རེ་སྡུག་རེ་ད་བ་གི་ཅིག་དེ་མོ་ཆི་གོ་ནི་རེད། ཁྱིམ་ཤི་འདྲ་འདྲ་变化མང་ཡོད་ཚོགས་གི། དེ་མོ་ཡིན་ནི་དེ་འཕྲོ་ད་ཉེ་རིང་ཆགས་སྡང་ཡོད་ནི་དེ་མོ་ཡིན་ནི་རེད་ཟེར་དེ་བཤད་ཀྱི་ཡོད་གི། ད་ད་འུ་ཟོས་མི་ཤེས་གི་ན། ཉེ་རིང་ཆགས་སྡང་སོགས་ཀྱི་སྐྱོན་དང་ལྡན་ཡང་རང་ཉིད་རིག་བྱེད་ལ་མཁས་ཤིང་། གཞན་ལ་ལེགས་པར་སློབ་པ་སོགས་ཀྱི་སྒོ་ནས་སྐྱེ་བོ་གཞན་དག་ལ་ཕན་འདོགས་ཤིང་རྗེས་སུ་འཛིན་པར་བྱེད་དོ་ཟེར། ད་སྐྱོན་ར་ཡོན་ཏན་གཉིས་ཀ་ཕྱོགས་གཉིས་འགལ་ཡོད་པ། ཨོ་དེ་མོ་ཟིག་གོ་ལོ་གི། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ། དོན་དམ་པའི་གཉིས་སྐྱེས་དབང་པོ་དེ་བྲམ་ཟེ་ཉེ་རིང་ཆགས་སྡང་ཡོད་པ་དེ་སྐྱོན་ར་གང་གི་སྐྱོན་ན་བཞག་གི་ར། དེ་འཕྲོ་དེའི་སྐྱོན་དེ་ཉེ་རིང་ཆགས་སྡང་གི་སྐྱོན་ཡོད་རུང་བ་ར། ཡང་རིག་བྱེད་ལ་མཁས་ཤིང་སློབ་མ་སྐྱོང་བ་འདིའི་ཐད་ནས་ཁིར་གི་ཐམས་ཅད་གོ་རྗེས་སུ་འཛིན་གོ་ནོ་ཁོ་གི་གདུལ་བྱ་རྣམས་དགའ་རྒྱུ་རེད་རེད་ལ། ཨོ་ཡ། དེའི་སྒྲུབ་བྱེད་ལ་ད་ཟླ་བ་བཀོད་ན་ལྷག་པར་དུ་ཙི་གེ་ཟིག་ཤུགས་ན་རོ་ཆེ་ནི་ཟིག་རིག་གི་ར། ཨ་ལགས་ཚང་གི་འདི་གི་བཞག་གོ་ཁི། ད་རང་རང་མ་ར་སོང་བ་ཅིག་དེ་ར། ད་ནི་དབྱངས་ཅན་དགའ་བློ་ཚང་གི་མཚན་གཞི་དཔེར་བརྗོད་ལ། གཟུགས་དང་ལང་ཚོ་མ་ཡིན་མཁས་པ་རྣམས། བློ་གསལ་དོན་གཉེར་ཅན་གྱི་ཡིད་དགའ་བྱེད། འདམ་རྫབ་དྲི་མས་གཡོགས་པའི་ནོར་བུ་ཡིས། དོན་མཐུན་དག་གི་རེ་འདོད་མི་སྐོང་ངམ་དུ་ཟེར། མི་སྐོང་ནས་ཟེར་གོ་ཁ། ད་འདང་རྒྱབ་ན་འདི་སུ་ཡིན་རྒྱུ་རེད། གཟུགས་དང་ལང་ཚོ་དམན་ཡང་ཟེར་གོ་ཁ། 转折བཞག་བཞག་གོ་གི་མོ། ཀྱང་ཡང་གསུམ་བཞག་བཞག་གོ་ཁ། ཀྱང་ཡང་གསུམ་གི་མི་མཐུན་པའི་དོན་སྟོན་གོ་གི་མོ། མི་མཐུན་པའི་དོན་དེ་ན་ད་ང་ཞིག་ད་གི་ནི་ནི་རྒྱ་སྐད་བཤད་ན་转折语气དེ་ཡོད་ཁ་ཟེར། ཨོ་ལེ། 转折关系དེ་ཡོད་གི་མོ། 但是ཟེར་གོ་ཁ། ཨོ་ཡ། དེ་ཡོད་ཁ་ཟེར། དབྱིན་ཇི་ལ་ཁ་ནི་but ཡིན་ན། ཨོ་ལེ། ད་འདི་ནས་བཤད་གོ་ནོ་ད། ཀྱང་ཡང་གསུམ་འདི་བཞག་བཏང་ས་ཚོ་མི་མཐུན་པ་ཟིག་བཤད་གོ་གི་མོ། གཟུགས་ར་ལང་ཚོ་མི་ཡག་ཟེར་གོ་གི་མོ། གཟུགས་མི་མཛེས་ནི་ལང་ཚོ་མི་མཛེས་ནི་ཡོད་ཁ། ད་ཁིར་གེ་བ་གི་གང་ཟག་ཟིག་ཡིན་ན་དེ་བཤད་གོ་ཁ། ཨོ་ལེ། གཟུགས་དང་ལང་ཚོ་དམན་ཡང་མཁས་པ་རྣམས། འདི་བློ་གསལ་དོན་གཉེར་ཅན་གྱི་ཡིད་དགའ་བྱེད་ཚེ། ད་བ་གི། ཨོ་གདུལ་བྱ་སློབ་མ་ཡིན་ན་འདྲ་མཁས་པ་ཐམས་ཅད་གོ་ཁིར་གེ་ཞིག་དགའ་གོ་གི། ད་འདི་སུ་ཡིན་རྒྱུ་རེད། ད་འདི་ཁེ་ལྟ་བུ་ཟིག་རེད། ཁྱེད་རྣམ་པ་གི་ནང་རྒྱབ་ན་སུ་ཡིན་རྒྱུ་རེད། བོད་གི་མཁས་པ་ཟིག་རེད། རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་མ་རེད། སུ་རེད། བུ་སྟོན་རིན་པོ་ཆེ། ཨོ་རེད། རེད། བུ་སྟོན་རིན་པོ་ཆེ་མོ། རྗེ་བུ་སྟོན་རིན་པོ་ཆེ་ཟེར་གོ་ལ། ཨ་མདོ་གི་བུ་སྟོན་ཟེར་གོ་ལ། ཨོ་ལེ། ཁིར་གི་ལོ་རྒྱུས་ནང་དུ་ཁིར་སང་བུ་སྟོན་ཟེར་ཏེ། ཁྱེད་ཀྱི་བུ་སྟོན་འདྲ་ཟེར། ད་ཁིར་གི་ཨ་ཕ་ཨ་མ་གཉིས་ཀ་བུ་འདི་སྐྱེས་བཏང་ར་ད་ཞིག་གི་གཟུགས་ལང་ཚོ་མི་ཡག་ནི་ཟེར་གི་ལ། ད་ཁ་ཆེ་ན་ཉག་དུ་མོ་ཟིན་ཚོགས་པ། ཞ་ཡི་དཔའ་ཟིག་མིན་ན། ད་གཞན་ན་མ་བསྟན་ན་བཞག་དང་ཁིར་གི་དུ་ལོ་རྒྱུས་དུ་བཤད་ཀྱོ་ཁི། ཞིག་དང་ད་ད་དུ་ཟེར། ཨོ་ད་ཁྱེད་ཀྱི་བུ་ཟིག་སྐྱེས་ད་ཟེར་ག་རེ་ཅིག་ལྟ་ར་ཅིག་སྟོན་འདྲ་ཟེར་དུ་ད་བུ་སྟོན་ཟེར་དུ་ཟེར་ནི་རེད་ཟེར། ད་མཁས་པ་གི་ཡང་རྩེ་གྱུར་སོང་ཟིག་མོ་རེད་ལ། བོད་གི་མཁས་པ་ཐམས་ཅད་གི་བཀུར་སྟིའི་ཡུལ་ལ་གྱུར་སོང་ཟིག་མོ། ཨོ་དེ་དོན་གི་ད་འདི་ནས་བཤད་གོ་ནོ། གཟུགས་ལང་ཚོ་དམན་ཡང་མཁས་པ་དང་སློབ་གཉེར་བ་ཐམས་ཅད་གི་དགའ་ས་ཟིག་རེད་ལ་ཟེར། ཨ་ལེ། གཙིགས་སུ་འཛིན་པ་ཟིག་རེད་མོ། ད་འདི་བསྒྲུབ་བྱ་བཞག་བཏང་ངེ་ར། སྒྲུབ་བྱེད་ལ། འདམ་རྫབ་དྲི་མས་གཡོགས་པའི་ནོར་བུ་ཡིས་ཟེར། ད་འདི་ནོར་བུ་རིན་པོ་ཆེ་ར་དུ་རྒྱ་མཚོ་ར་རྒྱ་མཚོ་གི་གཏིང་ན་དང་ད་གཏིང་ན་ཡོད་ཁ་ཟེར། ཨ་ལེ། མུ་ཏིག་ཟེར་གྱི་ད་འདི་རིན་པོ་ཆེ་ཐམས་ཅད་གོ་འདམ་རྫབ་གི་གཏིང་ན་ཡོད་ནོ་ཁུ་གི། ཨོ་ད་འདམ་རྫབ་ར་དུ་མོ་གི་གཡོགས་བཞག་ནོ་ནོར་བུ་ཡིས། དོན་མཐུན་དག་གི་ཟེར། དོན་མཐུན་ན་དེད་དཔོན་རེད་ལ་ཟེར། ཨོ་ལེ། དེད་དཔོན་དག་གི་རེ་འདོད་མི་སྐོང་ཟེར། ད་མཚོ་ནང་ང་ལེན་གི་འགྱོ་རྒྱུ་ཟིག་དེད་དཔོན་ཆུ་ཆེ་བ་གི་དེད་དཔོན་གི་ད་ཅིག་གོ་ནར་ཅིག་གྲུ་བསྐོར་རི་ར། ད་མཚོ་ནང་ང་འཇུག་གོ་ནོ་དུ་བཤད་གོ་གི་མོ། དེ་དོན་གི་ད་འདམ་རྫབ་གི་ནང་ན་ཡོད་རུང་བ་ར་ནོར་བུ་རྣམས་གི་དེད་དཔོན་གི་རེ་བ་མི་སྐོང་ནས་ཟེར། དེ་ཟེར་གོ་ཁ། དེ་དོན་དུ་འདི་གཉིས་འགལ་ལས་ད་གོ་གི། ད་ཀྱང་ཡང་གསུམ་གི་འགལ་བ་སྟོན་གོ་གི། འགལ་བའི་ཆ་དུ་སྟོན་གོ་གི། ཡ། དང་ནི་ནང་གསེས་ལྔ་བ། མི་འོས་པའི་དོན་གཞན་བཀོད་པ་ཟེར། མི་འོས་པའི་དོན་གཞན་བཀོད་པ་ཟེར། བརྗོད་འདོད་ཀྱི་དངོས་པོ་དེར་མི་འོས་པའི་ཆོས་ཤིག་སྒྲུབ་བྱེད་བཀོད་ནས། བརྗོད་འདོད་ཀྱི་དངོས་པོ་དེ་ལ་མི་འོས་པའི་ཆོས་ཤིག་སྒྲུབ་བྱེད་བཀོད་ནས་དེའི་སྒྲུབ་བྱེད་དུ། སྤྱིར་མི་འོས་ཀྱང་བྱེ་བྲག་གི་དངོས་པོ་འགའ་ཞིག་ལ་འོས་པར་སྟོན་པ། ད་ཁིར་གེ་འདི་ན་ཅི་ཡོད་དེ་特殊། དེ་མོ་ཟིག་ལོག་དོ་ཁ། ཨ་ལེ་ཁིར་གེ་ཁྱད་པར་བ་ཟིག་རེད་མོ། ཨ་ལེ། ཟིག་གེ་ཟིག་ག་ཟིག་ཡོད་ནི་རེད། ཁིར་གེ་ད་གང་ཟག་བྱེ་བྲག་ཟིག་ག་མཚོན་ནས་ཡིན་ན་ཡང་ན་དངོས་པོ་བྱེ་བྲག་ཟིག་ག་མཚོན་ནས་ཡོང་ན་ད་ཁིར་གེ་དེ་དམིགས་བསལ་ཡོད་གོ་གི། སྤྱིར་བཏང་གི་མི་འོས་ན་ཟིག་ཡིན་ན་ར། ད་སྐབས་སྐབས་ཐོན་དུས་ས་སོ། ད་གང་གི་དེ་ཁིར་གེ་དེ་བྱེ་བྲག་ཡོད་གོ་ནི་རེད། ད་དམིགས་བསལ་གི། སྦྲང་རྩི་འཐུང་བའི་སྦྲང་རྩི་འཐུང་བའི་མགྲིན་སྙན་ལས། བྱུང་བ་བུང་བའི་སྒྲ་དག་ཀྱང་། རྣ་བར་བཙིར་བ་ཉིད་འགྱུར་བ། འདོད་ལྡན་རྣམས་ཀྱི་སྡུག་འདི་འདྲ་ཟེར་གོ་ཁ། ཨོ་ཡ། སྤྱིར་བཏང་གི་དེར་ཡ། སྒྲ་སྙན་པོ་ལ་བརྟེན་ནས་སེམས་ལ་སྡུག་བསྔལ་སྐྱེ་བ་མི་འོས་པ་ཟིག་ཡིན་ནི་རེད་མོ། ཨོ་ལེ། ད་འུ་ཆོས་འདི་ནས་བཤད་གོ་ནོ་ར་མི་འོས་པའི་དོན་གཞན་བཀོད་པ་ཟེར་གོ་ཁ། སྤྱིར་བཏང་གི་བཤད་ལས་ཡོང་ན་སྒྲ་སྙན་མོ་ཉན་ན་ད་ཨོ་ད་བ་གི་ཡིད་ཟིག་ཏག་ཅིག་སྙན་གི་ར་ད་སྐྱིད་པོ་རེད་ཡ་ཟིག་ལྷག་པར་དུ་འུ་ཆོ་རྩྭ་ཐང་ཟིག་ནས་ཟིག་ལོག་ཟིག་བཏང་ད་གླུ་ཟིག་ཉན་རྒྱུ་ན་ད་ཞེ་གི་སྐྱིད་པོ་རེད་ཡིན་ན། རེད་དྲ་ར་སྤྱིར་བཏང་གི་དེ་མོ་ཟིག་རེད་དྲ་ར། མྱི་ལ་ལ་མཚོན་ན་དེ་ཡིན་ནི་མ་རེད། ཁིར་གེ་སེམས་སྡུག་ནི་རེད་མོ། ཁིར་གེ་སྡུག་སྐྱིད་ཅིག་ཡོད་ནི་རེད། ཡང་ན་ཨ་ཆོ་མཚོན་ན་ཨ་ཆོ་ཕ་ཡུལ་ནས་བསྡད་བཏང་ངས། ཨ་ཆོ་ཕ་ཡུལ་བོད་ལྗོངས་ནས་བསྡད་བཏང་ངས། ཨ་ཆོ་འདི་བོད་ནས་བསྡད་བཏང་ངས་ར་ཨ་ཆོས་གླུ་ཟིག་ཉན་རྒྱུ་ན་ད་ཧ་ཅང་བ་གི་སྙན་མོ་རེད། རེད་ལ་སྐྱིད་པོ་རེད་མོ། ད་འོ་རང་གི་ཕ་ཡུལ་ནས་འདུག་གི་བོད་གི་གླུ་ཟིག་ཉན་ནས་ཐུག་ན་ཞེ་གི་སྐྱིད་པོ་རེད་མོ། རེད་ལ། འོན་ཀྱང་འུ་ཆོ་ས་མཐའ་ཟིག་ག་སོང་། འུ་ཆོ་རྒྱལ་ཁབ་མི་ཡུལ་གཞན་པ་ཟིག་ག་སོང་ངས་ར་ཕ་ཡུལ་དྲན་ནས་གཉེན་ཉེ་དྲན་ནས་དེ་སྐོར་ས་སོ་གླུ་དབྱངས་དེ་ཀྱག་འཇོག་རྒྱུ་ན། ད་སེ་ཞེ་སྡུག་རྒྱུ་རེད་ཡ། དེ་ད་དམིགས་བསལ་ཟིག་རེད་ལ། དམིགས་བསལ་ཟིག་རེད་མོ། དེ་ཡིན་ན་ར་འདི་ཆོ་བོད་གི་གླུ་ཨ་ཁུ་པདྨ། ཨ་ལེ་ཡོད་ལ་ཟེར། ཨ་ཆོ་བོད་ནས་ད་ནི་བླངས་ན་ཞེ་གི་སྙན་མོ་རེད་བས། དེ་སུས་ལེན་ཤེས། ད་དེ་ཆི་དེ་ལ་གཏོང་གོ། སློབ་གྲོགས་ཆོ་ནང་ནས་གཉིད་ཀྱི་འོང་ནི་ཅང་ཡིན་ན་མིན་ན་འདི་ཡོང་ང་གླུ་རེ་ལེན་གོ། དེ་རེད་ལ། ཨ་ལེ་གཉིད་གོ་ནི་ཐམས་ཅད་གོ་གི། དེ་ཡིན་ནི་རེད། ད་ཨ་ཆོ་ནང་ནས་ད་ལས་ཉན་ན་ཨ་ཁུ་པདྨ་དེ་རེད། ཨ་ཁུ་པདྨ་བཅའ་ཁྲིམས་ཡོད་ནི་མ་རེད། ད་ཨ་ཆོ་ནང་ནས་ད་ལས་ཉན་ན། རེད་ལ། ཨོ་ལེ། ད་ལ་ལ་ཞིག་ཨོ་ད་ཅི་ཨ་ཁུ་པདྨ་དེ་ཚོ་དམངས་གླུ་ཟིག་རེད། ལ་ལ་ཞིག་ཨ་ཁུ་པདྨ་དེ་ལ་ཡི་ཟིག་རེད། ད་གཙང་མ་ཟིག་ལེན་དགོ་ནི་ཟིག་རེད། ད་ཟེར་གི་མོ། རེད་དྲ་ར། རྒྱ་གར་ནས་བུ་མོ་ཟིག་གི་ཨ་ཁུ་པདྨ་བླངས་ནས་སེམས་ཅན་གཉིས་ཀ་ངུས་བཏང་ནི་རེད། ད་བོད་པ་ཐམས་ཅད་ཀོ་ངུས་བཏང་ནི་རེད། ད་དེ་ད་ཨ་ཆོས་འདི་བཤད་གོ་བཞིན་ད་སྤྱིར་བཏང་མི་འོས་པ་ཟིག་རེད་དྲ་ར། སྐབས་དེ་ཐོན་དུས་ད་འོས་ནི་ཟིག་ནི་རེད། དེ་རེད་ལ། ཨོ་ཡ། དེ་མོ་བཤད་གོ་གི། དེ་དང་ན་ད་འདི་ནས་སྤྱིར་བཏང་གི་ད། བུང་བ་གི་སྦྲང་རྩི་དེ་མེ་ཏོག་གི་སྟེང་ང་འཁོར་བའི་སྦྲང་རྩི་འཐུང་ཞོར་ར་ད་བ་གི། འདི་གླུ་བླངས་ངས་མགྲིན་སྙན་སྙན་མོ་དེ་བླངས་ངས་དུས་ན་དེ་སྤྱིར་བཏང་གི་ན་རྣ་སྙན་ནི་ཟིག་ནི་རེད་མོ། རེད་ལ། རེད་དྲ་ར། ད་འདོད་ལྡན་རྣམས་ཀྱི་སྡུག་འདི་འདྲ་ཟེར་གོ་ནོ་ད་ཕྱིར་རང་གི་གཉེན་ཉེ་དང་བྲལ་ལས་ར། སེམས་ཧ་ཅང་སྡུག་གི་འདུག་དུས་ས་ད་དོ་གི་ནས་རྣ་རྩུབ་ནི་འདྲ་འདྲ། དོ་གི་ནས་སྡུག་བསྔལ་ཡིན་ནི་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད། ད་ད། བྱེ་བྲག་གི་ད་འོས་ནི་ཟིག་ཡིན་ནི་རེད། དམིགས་བསལ་ཡོད་ཁ། ཨོ་ཡ། དེ་ཟེར་གོ་གི་མོ། དེའི་དོན་གི་ད་མི་འོས་པའི་དོན་གཞན་བཀོད་པ་ཟེར། གོ་དོན་ན་ཆིག་དེ་ར། སྦྲང་རྩི་མེ་ཏོག་གི་བཅུད་འཐུངས་ཏེ། མྱོས་པའི་མགྲིན་པ་སྙན་པོ་ལས་བྱུང་བ། བུང་བུ་གཞོན་ནུའི་སྒྲ་འཇམ་པོ་དག་ཀྱང་རང་གི་མཛའ་བོ་དང་བྲལ་བའི་སྡུག་བསྔལ་གྱིས་ཉེན་པ་རྣམས་ཀྱི་རྣ་བར་རྩུབ་ཅིང་ཡིད་སྐྱོ་བར་འགྱུར་བ་འདི་ནི་དགའ་བ་སྐྱེད་པའི་སྒྲ་སྙན་མོ་དེས་ཡིད་འབྱུང་བར་འགྱུར་བ་སྤྱིར་མི་འོས་ཀྱང་། སྤྱིར་བཏང་གི་ཡིན་ན་སྒྲ་སྙན་མོ་ག་ཡིན་ན་སེམས་སྡུག་པ་དེ་མི་འོས་པ་ཟིག་ཡིན་ནི་དྲ། འདོད་ཆགས་དང་ལྡན་པའི་སྐྱེ་བོ་རང་གི་མཛའ་བོ་དང་བྲལ་བའི་སྡུག་བསྔལ་གྱིས་གདུང་བ་རྣམས་ལ་ནི་དེ་ལྟ་བུའི་འོས་ཤིང་རིགས་པར་སྟོན་པ་ལྟ་བུའོ་ཟེར་གོ་ནོ་འདི། ཁིར་གེ་དམིགས་བསལ་ཡོད་གི་ད། དེ་ཡང་ཅིན་ག་ལོ་གི་མཚན་གཞི་དཔེར་བརྗོད། འཕྲལ་ཕུགས་ཀུན་ཏུ་དགེ་བ་སྦྱོར་བ་ཡི། ལུགས་གཉིས་སྲུང་བོར་ཤ་ཚའི་གཏམ་སྙན་པོ། རྣ་བར་རྩུབ་ཅིང་སྙིང་ལ་གཟན་པ་ཡི། ལས་ངན་བག་ཆགས་བརྟས་པ་འདི་རེ་སྡུག་ཟེར་གོ་ནོ་འདི། འདི་ར་གོང་ར་གཉིས་ཀ་འདྲ་ག་ཟེར། འཕྲལ་དང་ཕུགས་གཉིས་ཀ་འཕྲལ་ཕུགས་ཀུན་ལ་ཟེར། འཕྲལ་ཕུགས་གཉིས་ཀ་བཤད་གོ་གི་མོ། ཨོ་ལེ། དགེ་ལ་སྦྱོར་བ་ཡི་ཟེར། ཨོ་ལེ་ད། ཨོ་ད་འཕྲལ་གི་ལས་ཀ་ལས་དོན་དང་། ད་མངོན་མཐོ་ར་ངེས་ལེགས་ཆགས་གོ་གི། ད་འཕྲལ་ཕུགས་ན་ཚེ་ཕྱི་མ་གི་བདེ་བ། ཡུན་རིང་གི་བདེ་བ། ཡང་ན་ཡུན་རིང་གི་ཅིར་གོ་ནི་རིགས་དོན་གྱི་ན་ཆོས་དུ་གཉེར་རྒྱུ། ད་འདི་ནི་ལུགས་གཉིས་ཟེར་གོ་ནོ་ཆོས་དང་འཇིག་རྟེན་གཉིས་ཀ་བཤད་གོ་གི་མོ། འཕྲལ་ཕུགས་གཉིས་ཀ་གི་ལུགས་གཉིས་ཀ་སྲུང་བའི་ཟེར། སྲུང་ཟེར་ནོ་འདི་དྲང་བོ་གི་དོན་རེད་མོ། ས་ར་བཏགས་སྲ་ན་རོ་སྲུང་ང་བཞག་སྲུང་འདི་དྲང་མོ་གི་དོན་རེད་ལ་ཟེར། དྲང་བོར་བྱེད་པ་དེའི་དོན་རེད་མོ། སྲུང་བའི་ཤ་ཚའི་གཏམ་སྙན་པོ་ཟེར། འོ་ད་འུ་ཆོ་མ་ལག་ན་དེ་རེད་ཡ་ད། དྲང་བདེན་གི་སྐད་ཆ། དྲང་བདེན་སྐྱོང་ནས་དྲང་བདེན་གི་སྐད་ཆ་བཤད་ནས། ཨོ་དེ་མོ་ཟིག་ཡིན་ན། ད་སྤྱིར་བཏང་གི་ཨོ་ད་ཟིག་ དེ་ཡིད་ལ་འབབ་ནི་རེད་ད། ཨོ་འདི་བཤད་ནོ་འདི་གནས་ལུགས་ཡོད་གི། དོན་ཡོད་གི། འདི་འགྲིག་གི་ཟེར་བློ་འབབ་རྒྱུ་ཟིག་ཡོད་ནི་རེད། རེད་དྲ་དེ་རྣ་བར་རྩུབ་ཅིང་ཟེར། སྙིང་ལ་གཟན་པ་ཡིས། ད་འདི་ཅན་གོ་ད་ཆི་ཟིག་རེད་ཟེར། ད་ཅང་ར་མི་ཉན་ནི་ཅན་གོ་ཡིན་ནི་རེད་ཡ། ད་སེམས་ཅན་གི་སྙིང་གཏམ་བཤད་ལས་བ་གི་ཤ་ཚ་ནོ་གི་ཚིག་བཤད་ལས་དེ་ན་ད་གོ་རྒྱུ་ཡོད་ནི་མ་རེད་ད། འདི་གཅིག་བཤད་ཀིར་འདི་གཅིག་སེམས་ཀིར་མི་འདའ་རྒྱུ་ཟིག་འདི་མོ་བཤད་ལས། ད་དེ་ཟིག་དང་ད་ཁིར་གེ་ད་དོ་ལོ་ཡི་གོ་ནོ་སྐབས་དེ་ཡིན་ནི་རེད། དེ་ཅན་གོ་ད་ཆི་ཟིག་རེད་ཟེར་ན། ད་ལས་ངན་བག་ཆགས་བརྟས་པ་འདི་རེད་འདུག་ཟེར་གོ་ནོ། སྤྱིར་བཏང་གི་བདེན་ལུགས་ཡོད་ནི། བདེན་ཁ་ཡོད་ནི། གནས་ལུགས་ཡོད་ནི། དྲང་དོན་སྐྱོང་ནི། ཨོ་དེ་མོ་གི་སྐད་ཆ་བཤད་ན་ད་སྤྱིར་བཏང་གི་མྱི་ཐམས་ཅད་གོ་བློ་ད་འབབ་ནི་རེད་ད། ཨོ་འདི་ད་ངེས་ངེས་མྱི་ཟིག་འདི་མོ་ཟིག་ཡིན། འདི་ད་མྱི་རང་ཚུགས་ཅན་ཟིག་ཡིན། འདི་བཤད་ནོ་ད་ཡིན་ཟིག་དེ་ཟེར་ག་ཟིག་རེད། ཨོ་ལེ་རེད་དྲ་ར། བ་གི་ད་ཁིར་གེ་འཁོར་རེ་འཁྱམ་མི་ལས་ཀ་ལས་ན་མི་འདོད། སློབ་སྦྱོང་ཡེད་ན་མི་འདོད། ད་བ་གི་དེ་གི་མ་རབས་ཐ་ཤལ་གི་བྱ་བ་ལས་ད་ནི་ཟིག་མཚོན་ན་ད་ཕ་མ་དང་གཉེན་ཉེ་དང་དགེ་རྒན་དང་སྤུན་གྲོགས་ཐམས་ཅད་གོ་གི་ཁིར་གེ་སྙན་མོའི་ཚིག་དེ་ཤ་ཚ་ནོ་གི་ཚིག་བཤད་ན་ད་ཁིར་གེ་ཧ་ར་འགྱོ་ནི་མ་རེད་ད། གོ་རྒྱུ་ཡོད་ནི་མ་རེད་ད། སུན་ནི་རེད། ད་རུང་ཁིར་གེ་རྣ་སྡུག་ནི་རེད་ད། སྐད་ཆ་དེ་ཅན་གོ། དེ་མ་ཡིན་པར་ཅིག་ཁིར་གེ་དང་འདྲ་ཡི་མ་རབས་ཐ་ཤལ་ཟིག་གི་ད་ངན་རྩ་བའི་ད་བ་གི་ཅིག་གོ་ནི་རེད། དེ་མོ་དེ་ཀྱིན་ད་ཁིར་གེ་རྣ་སྙན་ནི་རེད་ད། དེ་མོ་ཟིག་རེད་ལ་ཟེར། ཨ་ལེ། ད་ཁིར་གི་བཤད་གོ་ནོ་འདི་རེད། འདི་ནི་མི་འོས་པ། སྤྱིར་བཏང་མི་འོས་པ་ཟིག་ཡིན་ནི་རེད། ད་སྐབས་འདི་ནི་དམིགས་བསལ་དང་ཡང་སྐབས་བབ་ཀྱི་དོན་གི་འོས་ནི་ཟིག་ཡིན་ནི་རེད་ཟེར་གོ་གི། དེ་ནི་འོས་པའི་དོན་བཞིན་བཀོད་པ། ད་གོང་མ་ཤེས་སོང་ན་ཕྱི་མ་ར་ཤེས་གི། བརྗོད་འདོད་ཀྱི་དངོས་པོ་དེར་འོས་པའི་ཆོས་ཤིག་སྒྲུབ་བྱེད་བཀོད་ནས་དེའི་སྒྲུབ་བྱེད་དུ་འོས་པའི་ཆོས་གཞན་ཞིག་བཀོད་པ་ཡིན་ཏེ་ཟེར་གོ་ནོ། ཆུ་སྐྱེས་འདབ་མའི་མ་བསྟུན་འདིས། བདག་གི་ལུས་འདི་གདུང་བར་བྱེད། སྲེག་པས་བདག་ཉིད་སྲེག་ཟ་དང་། འདྲ་བས་རིགས་པ་མ་ཡིན་ནམ་དུ་ཟེར། ད་འདི་ནི་དོན་དམ་པའི་དུ་ཟེར་གོ་གི། སྤྱིར་བཏང་འོས་པ་ཟིག་ནོ་ཕྱིར་མྱེ་གི་སྲེག་ནོ་དེ་ད་འོས་པ་ཟིག་རེད་དྲེ། མྱེ་གི་སྲེག་བྱ་ཟེར་གོ་ནོ་མེ་རེད་ལ། ཨོ་མེ་ཡིས་སྲེག་པ་དང་མེ་ཡིས་ཚིག་པ་དེ་འོས་པ་ཟིག་རེད་མོ། རེད་ལ། ཡ་འདི་མཉམ་ཞོག་པ་རོ། འདི་ཙི་གེ་ཟིག་ག་རེད། འདི་སྐོར་ལོག་ཟིག་སོང་དོ་གི་དེ་དཔེར་བརྗོད་འདི། ཚིག་ངོས་ནས་ལྟ་རྒྱུ་ན་དེ་རེད། ཆུ་སྐྱེས་འདབ་མའི་མ་བསྟུན་འདིས་བདག་གི་ལུས་འདི་གདུང་བར་བྱེད་ཟེར་གོ། རེག་བྱ་བྱ་གོ་ནི་མ་རེད། སྐབས་འདི་ནས་བྱ་གོ་ནོ་ད་འདི་ཕྱིར་མེ་ཏོག་པད་མ་གི་འདབ་མ་གི་རེག་བྱ་འཇམ་པོ་དེ་བྱ་གོ་ནི་མ་རེད། ཁ་དོག་གི་ལ་ཁ་ནས་བཞག་བཏང་ནི་རེད། དེ་ཟེར་ན་གོ་གི། ཨོ་ལེ། ད་ཆུ་སྐྱེས་པད་མའི་འདབ་མ་གི་གདན། དེའི་ལུས་སྲེག་གི་ཟེར་གོ་ནོ་དེ། གདན་དེ་འཇམ་རྩུབ་གི་ལ་ཁ་ནས་བཞག་ནི་མ་རེད་གོ། ཨོ་ལེ། ད་ཁིར་གི་མེ་ཏོག་པད་མ་དམར་རོ་ཡིན་ནོ་དོན་གི་ད་ཁ་དོག་གི་སྟེང་ནས་ད་ཨོ་ཁོའི་ལུས་འདི་སྲེག་གི་དེ་ཟེར་བཏང་ནི་རེད། ད་དེ་སྣང་བ་དེ་ཟེར་གྱི་རེད་ལ་གི་བཟོས་ན། ཨོ་ལེ། བདག་གི་ལུས་འདི་གདུང་བར་བྱེད་ཟེར། སྲེག་པས་བདག་ཉིད་སྲེག་ཟ་དང་ཟེར། ཨོ་ད་སྲེག་པའི་རང་བཞིན་བདག་ཉིད་ཟེར་གོ་ནོ། ཨོ་ཚིག་པ་དང་སྲེག་པའི་རང་བཞིན་ཅན་གི་མེ་དང་འདྲ་བས། ཁ་དོག་མེ་དང་འདྲ་བས། ད་གཉིས་ཀ་རིགས་མཐུན་པ་མ་ཡིན་ནམ་རེད་དེ་ཟེར་བཏང་དེ་ཡིན་ནི་ཟིག་རེད་དེ་ཟེར་བཏང་ནི་རེད། ཡ་གོ་དོན་ན་ཅིག་དེ་ར། ཨོ་ལེ། པད་མའི་འདབ་མའི་མ་བསྟུན་ལ་ལོངས་སུ་སྤྱོད་པ་འདིས་འཇམ་པའི་རང་བཞིན་ཅན་གྱི་འདོད་པ་སྐྱེད་དེ་རང་གི་ལུས་གདུང་ཞིང་སྲེག་པར་བྱེད་དོ་ཞེས་སྒྲུབ་བྱེད་སྔོན་དུ་བཀོད་ནས། དེའི་སྒྲུབ་བྱེད་དུ་དེ་ལྟ་བུའི་འོས་ཤིང་རིགས་པ་ཡིན་ཏེ། པད་མ་དམར་རོ་འདི་འདི་ན་བཞིན་ནོ། པད་མ་དམར་རོ་འདིའི་ཁ་དོག་གི་ཆེས་དམར་བ་དེ་ནི་སྲེག་པར་བྱེད། སྲེག་བྱ་དེ་མེ་དང་འདྲ་བས་ན། གདུང་བ་སྐྱེད་པ་ངེས་པར་དུ་འོས་པ་མ་ཡིན་ནམ་ཟེར། ད་དེ་སུན་ནི་ཟིག་རེད་དེ་ཟེར་བཏང་ནི་རེད། 完全可以的。颜色上说的话，能说得过去。 ཆི་ཟེར་ན། ཨོ་ད་འུ་ཚོ་ཁ་དོག་གཉིས་གི་དེ་ཁ་དོག་དེ་མོ་ཡིན་ནོ་ཁོ་ད་གདུང་བ་སྟེར་གི་དེ་ཟེར་བཏང་ནི་རེད་མོ། ཨོ་ལེ། ད་དེ་ཁིར་གི་རེག་བྱ་མ་ཡིན་པར་སྣང་བ་ཡིན་ན་ར་ཆོག་གི། གང་ལྟར་ཀྱང་གདུང་བ་སྟེར་གི་ཟེར་བཏང་ནི་རེད་མོ། པཎ་ཆེན་དར་མའི་དབང་ཕྱུག་གིས། མ་ལ་ཡ་རླུང་ཨ་ལ། མ་ལ་ཡ་རླུང་བསིལ་ལའི་རེག་བྱ་ཡིས། ལང་ཚོ་དར་བའི་ཡིད་ལ་གདུང་བ་སྐྱེད། འདོད་པས་གདུང་ཕྱིར་གདུང་བྱེད་ཉི་ཟེར་དང་། མཚུངས་པའི་བྱེད་ལས་དེ་ནི་རིགས་མིན་ནམ་དུ་ཟེར། འདི་ལ་ཁ་ནི་ཁྱད་ཆོས་ཟེར་གོ་ནོ་ཁིར་གི་ཕྱིར་反问། ད་ཕྱིར་གོ་ནི་ཕྱིར་གོ་ཕྱིར་སྐོར་རི་ལྡོག་འདྲི་བཞག་གོ་ཁ། ཨོ་ལེ་དེ་མིན་ནི་ཟེར། དེ་ཟེར་གོ་ཁ་མོ། ཨོ་ལེ། དེ་མིན་ནི། ད་དེ་མ་ར་མིན་ནི་ཟེར་བཏང་ན་རེད་ཅང་གོ་རེད་མོ། ཨོ་ལེ། ད་ཕྱིར་གོ་ནི་རེད། འགོག་པ་འགོག་པ་ཟེར་གྱི་རེད་དེ། གཞུང་གི་ནང་ནས། འུ་ཆོ་བརྡ་སྤྲོད་ཀྱི་གཞུང་གི་ནང་ནས་འགོག་པ་འགོག་པ། ཨོ་ལེ། མེད་མི་སྲིད། ཨ་ར་ཁྱོད་སྒོར་མོ་མེད་མི་སྲིད། ག་རེ་ཁྱེར་ཁྱོད་སྒོར་མོ་མེད་མི་སྲིད། ཁྱོད་ཡོད་ཟེར་ནོ་དེ་རེད་མོ། རེད་ལ། མེད་དྲ་མི་སྲིད། མེད་དྲ་མི་གཉིས་ཀ་དགག་སྒྲ་རེད་ལ། དགག་སྒྲ་གཉིས་ཚོགས་བཞག་བཏང་ན་སྒྲུབ་པའི་བཞག་ནི་རེད་མོ། ཨ་ལེ། ད་མ་ལ་ཡ་ལྷོ་ཕྱོགས་མ་ལ་ཡ་གི་རི་ནས་ལྡང་བའི་རླུང་དེ་ད་ཧ་ཅང་བསིལ་བའི་རང་བཞིན་ཅན་ཟིག་རེད་ལ། ཨོ་ལེ། རེད་དྲ་ར་དེས་ལང་ཚོ་དར་བ་ཡི་དོན་ཅན་གོ་ཡིད་ལ་གདུང་བ་སྐྱེད་གི་ཟེར་བཏང་ནི་རེད། ད་འདི་ལ་ཁ་ནས་ར། སྤྱིར་བཏང་གི་ད་ཁིར་གི་ཨེ་ནི་ཟིག་བཤད་གོ་ནི་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལང་ཚོ་དར་བ་ཡི་དོན་ཅན་གོ་འདོད་པས་གདུང་ཕྱིར་ད། གདུང་ནོ་གི་དོན་གི་ད། ཁིར་གི་དེ། རེག་བྱ་དེ་གདུང་བ་སྟེར་གི། རེག་བྱ་འཇམ་པོ་དེ་རླུང་གི་རེག་བྱ་འཇམ་པོ་དེ། འདི་གདུང་བ་སྟེར་གི་ཟེར་བཏང་ན་ད་ད་སུན་ནི་ཟིག་རེད། ཨེ་ནི་ཟིག་རེད་དེ་ཟེར་བཏང་ནི་རེད། ཡ་དེའི་ཤུལ་ནས། བདུན་པ། འོས་ཤིང་མི་འོས་པ་ཟེར་གོ་ཁ། ཨ་ལེ་འདི་ད་ཁྱེད་ཆོ་རང་རང་གི་ཞིག་ལྟོས་ར། ཧ་ཅང་སླ་མོ་རེད། ཕྱི་མ་གཉིས་ཀ་སླ་མོ་སླ་མོ་རེད། འོས་ཤིང་མི་འོས་པ་ཟེར། གཅིག་གིས་འོས་ནི་རེད། ཅིག་ཤོས་ཀྱིས་མི་འོས་པ་ཟིག་ཡིན་ནི་རེད་མོ། རེད་ལ། ཨོ་ཡ། ཨ་རོ་མི་རིགས་གཞན་པ་གིས་ང་བརྙས་བཅོས་ཡེད་པ་གི་དེ་ཡིན་ན། ཨ་གཉིས་ཀ་བོད་དྲི་མོ་ཁྱེད་ང་བརྙས་བཅོས་ཆི་ཟིག་ཡེད་ཀྱི་ཡིན་ན། རེད་ལ། ཨོ་ལེ་ད་མི་རིགས་གཞན་པ་གིས་བརྙས་བཅོས་ཡེད་ན་ད་འོས་པ་ཟིག་ཡིན་ནི་རེད་དེ། ད་ཅི་ཟིག་བཙན་གནོན་ཡེད་ཀྱི་མགོ་གནོན་གི་ལྟ་རྒྱུ་དེ་ཅང་དེ་ག་ཟེར་ར། ཨོ་ལེ། དེ་ན་ད་ཡིན་ནི་ཟིག་ཨོ་དགྲ་གིས་ད་ང་བ་གི་ཨུ་ཚུགས་གི་ལྟ་རྒྱུ་དྲ་གཉེན་གིས། ཁྱོད་ངོ་སྤུན་འདྲེ་མོ་ཁྱེད་ང་ཨུ་ཚུགས་གི་དེ་ད་མི་འོས་ནི་ཟིག་རེད་མོ། རེད་ལ། ཨོ་ལེ་འོས་ཤིང་མི་འོས་པ་ཟེར་གོ་ནོ་ད་རེད། ད་འདི་ནི་ག་ནང་ན་རེ་ཡོད་གི་མོ་འདི། རྩ་བའི་དཔེར་བརྗོད་གི་ནང་ན་རེ་ཡོད་ཁ་ཟེར། བསིལ་ཟེར་ཅན་གྱིས་ཉམས་བྱེད་མོད་ཟེར། ཨོ་ད་ད། བསིལ་ཟེར་ཅན་དེ་ཟླ་བ་གིས། ད་སེམས་ཉམས་བྱེད་མོད་ཟེར་གོ་ནོ་ད་རེད། ངའི་སེམས་སྡུག་གུར་བྱེད་པ་དང་སེམས་མི་བདེ་བར་བྱེད་པ་དེ་འོས་ནི་ཟིག་ཡིན་ནི་རེད་ཟེར་གོ་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་ཟླ་བ་གི་ནང་ན་ནག་ནོག་ཡོད་ཁ་ཟེར་ད་སྐྱོན་ན་བཞག་ནི་རེད་ད། ནག་ནོག་ཡོད་ནོ་དྲི་མ་དང་ལྡན་པ་འདིས་ད་ངའི་ཡིད་མི་བདེ་བ་བྱེད་ནོ་དེ་བྱེད་ན་ཆོག་ཆོག་རེད། རེད་དྲ། དཔྱིད་ཀྱི་བདག་ལ་བདག་ནི་ཅི་ལ་གདུང་ཟེར། དཔྱིད་དུས་ཀྱི་ནམ་མཁའ་དྭངས་ཤིང་སྔོ་བ། གཡའ་དག་གིས་བརྡལ་ནོ་དེས་ང་ཆི་ཟིག་སྡུག་བསྔལ་སྟེར་གྱི། གདུང་བ་སྟེར་གྱི། ཆི་ཟིག་ཉམས་པར་བྱེད་ཀྱི་དེ་ཟེར་གོ་གི་མོ། དྲི་མ་ཅན་གྱི་སྤྱོད་པ་ལས་སྤྱོད་པའི་ལས་དག་པས་མི་འོས་པ་མིན་ནམ་དེ་ཟེར། ཨོ་ཡ་སྒྲུབ་བྱེད་ལ་དེ་ཟེར་ཁ་ཟེར། ཟླ་བའི་སྤྱོད་པའི་བྱེད་ལས་དེ་ད་དཔྱིད་ཀ་གི་དེའི་བྱེད་ལས་དེ་ལས་ནོ་དེ་གཉིས་ཀས་གདུང་བ་སྟེར། ཟླ་བ་གི་བྱེད་ལས་དེ་དཔྱིད་ཀ་གི་ར་སྟེར་ནོ་དེ་མི་འོས་པ་ཟིག་རེད། དགྲ་གིས་ང་ཐུབ་ཚོད་ལས་ནོ་དེ་གཉེན་གི་ཡིན་ན་མི་འོས་པ་ཟིག་རེད། དེ་ཟེར་གོ་གི་མོ། པཎ་ཆེན་བསྟན་པའི་དབང་ཕྱུག་སེང་གེར་དེར་ལ་ཟེར། སེང་གེ་དཔོན་གྱུར་དབའ་སྐྱེས་ལ་སྡང་མོད་ཟེར། དབའ་ཉིད་དཔོན་གྱུར་རང་རིགས་ཅི་ཕྱིར་སྡང་ཟེར། ད་འདི་ཚོ་ཅི་བ་གི་བསྡུས་བརྗོད་ཀྱི་རྒྱན་ན་བཞག་བཏང་ན་ཆོག་གོ། འུ་ཆོ་རང་རིགས་ཀྱི་སྣང་ཚུལ་དེ་མོ་མང་ག་ཟེར། ཨ་ལེ། དེ་ས་ཆ་ལ་ལ་འུ་ཆོ་རྫོང་དཔོན་འདྲ་ཞང་དཔོན་འདྲ་དེ་མོ་བ་གི་ད་མི་རིགས་གཞན་པ་བསྐོས་བཏང་ན་དེ་ད་ཅིག་བ་གི་ས་གནས་དེའི་མི་རིགས་དེ་ཙི་གེ་ཟིག་བ་གི་ཡང་མིན་ན་རྒྱུ་ཟ་ཨེ་ཐུབ་གི། ཡང་མིན་ན་མ་ར་གནོན་ཨེ་ཐུབ་གི་ད་ལྟ་ག་ཟེར། ད་ཡིན་ནི་ཟིག་རེད་མོ། ཞོག་ས་ཆ་གཞན་པ་ནས་ཡོང་ནི་མི་རིགས་གཞན་པ་ཡིན་ན་རེད་ལ། རེད་དྲ་རང་གི་སྡེ་བ་རང་གི་ས་སྐྱེས་རྡོ་སྐྱེས་གི་མྱི་འདི་དཔོན་པོ་བཞག་བཏང་ན། དེ་ད་བ་གི་འབངས་སྐྱོང་རྒྱུ་མ་གཏོགས་འབངས་གི་ལག་ནས་ཅིག་རྒྱུ་ཟ་ཨེ་ཐུབ་གི་ར་བརྙས་བཅོས་ཨེ་ཐུབ་གི་དེ་ན་ད་མི་འོས་པ་ཟིག་རེད། ཆེས་འདང་རྒྱབ་ན་མི་འོས་པ་ཟིག་རེད། རེད་ལ། རེད་དྲ་ད་ད་བར་མ་ར་སོང་ན་དེ་ཡི་དང་ར་ས་སོ་དེ་ནུས་པ་མེད་ནི་བྱེད་གོ་གི་གོ་ད། དགྲ་ཡི་སྤྱོད་པའི་ལས་དེ་གཉེན་བཤེས་ཀྱིས་ལག་ཏུ་བསྟར་བ་འོས་སུ་ཆེའམ་ཅི་ཟེར་ད་ག། སེང་གེ་ད་དབའ་གི་རྒྱལ་པོ་བཞག་ན་ད་བ་གི་ཞིག་ཨུ་ཚུགས་གི་ར་ད་ཆ་ཐུབ་གི་ད་ནི་རེད་དྲ། དབའ་རང་གི་དཔོན་པོ་བཞག་བཏང་ན་རང་གི་རང་གི་རིགས་དེ་ད་འདི་ཚོ་ཞིག་ཆུ་ཀ་ནང་ན་རེ་ཡོད་ནི་ལག་ཕྱི་ནང་ན་རེ་ཡོད་ནི་རེད་ན། ཨ་ཡ། དེ་ཟེར་གོ་གི་ད་འདི། གཅིག་གི་འོས་ནི་རེད་དྲ་གཅིག་གི་མི་འོས་པ་ནི་ཟིག་ནི་རེད། མི་འོས་ནི་ཟིག་ཡིན་ནི་རེད། དེ་ཤུལ་ནས་བརྒྱད་པ། མི་འོས་ཤིང་འོས་པ་ཟེར་ད་དེ་ལས་ལྡོག་པ་རེད། འདིའི་ནང་ནས་ཅི་མངོན་བརྗོད་ཆ་ཚིག་ག་བལྟས་གོ། ཨ་ལེ། ཀུ་མུད་ལྡན་ཟེར་གོ་ཁ། ཨ་ལེ་ཀུ་མུད་ལྡན་ཟེར་གོ་ནོ། ཨ་དེ་དེ་འཕྲོ་ནས་པདྨའི་འབྱུང་གནས་ཟེར་གོ་ནོ། ག་རྩ་བའི་དཔེར་བརྗོད་ནང་ན། ཀུ་མུད་ལྡན་ཡང་སྲེག་བྱེད་ན། པདྨའི་འབྱུང་གནས་ཅིས་མི་སྲེག་ཟེར། ཨ་ལེ་ད། མེ་ཏོག་ཀུ་མུ་ད་དེ་ཟླ་བ་གི་གཉེན་གྱི་རིགས་ནི་ཁོ་ཁིར་གེ་བསིལ་བའི་རང་བཞིན་ཅན་ཡིན་ཟེར་གོ་ནི་རེད་མོ། ཨོ་ལེ། ད་མེ་ཏོག་ཀུ་མུ་གི་ནི་སྲེག་ན་ད། ཉི་མ་གི་གཉེན་གྱི་རིགས། འདི་པདྨ་གི་ད་ ཆི་ཟིག་མི་སྲེག་གི། སྲེག་ནི་རེད། ད་ཆི་ཟིག་ཟེར་ན་པད་མ་ཉི་མ་གི་གཉེན་གྱུར་ཡིན་ནོ་དོན་གི་ཉི་མ་ཚ་བའི་རང་བཞིན་ཅན་རེད་ལ། དེ་དོན་གི་ད་སྲེག་སྲིད་པ་རེད་ཟེར་ནི་རེད་མོ། ཡ། དེ་ཤོད་ནི་འདི་པཎ་ཆེན་བསྟན་པའི་དབང་ཕྱུག་ཚང་གི་དཔེར་བརྗོད་གི་ནང་རྐང་གཉིས་ཟེར་གོ་ཁ། རྐང་གཉིས་གྱུར་ཀྱང་ཟས་ལ་རྩོད་བྱེད་ན། ནོར་སྲུང་རྒན་པོ་དོན་དེར་ཅིས་མི་འཐབ་ཟེར། རིགས་དང་རིགས་མིན་ཤེས་ཀྱང་བག་མེད་པ། བྱེད་ན། ཀླུ་མོ་བག་མེད་ལས་གཞན་ཅི་ཟེར་གོ་ཁ། རྐང་གཉིས་ཞེས་པ་མི་རེད་ལ། ཨོ་མྱི་གེ་ར་རང་གི་བཟའ་བཏུང་ཙམ་ལ་རྩོད་ན་ད། ནོར་སྲུང་རྒན་པོ་ཆི་རེད་ལ་ཟེར། ཁྱེད་ད་སྨྲ་མ་དགོས་པ་ཟིག་ཁྱེད་ད་བ་གི་བཟའ་བཏུང་གི་དོན་ན་འབུད་ཆོག་ཆོག་རེད་ཟེར་ནི། མྱི་གེ་ར་རང་གི་བཟའ་བཏུང་ཙམ་མ་འབད་པ་ཁོ་ན་ཡིད་ད་འཇོག་ན་ད། ཁྱོད་ད་བ་གི་སྨྲ་མི་དགོས་པ་རེད་ད། དེ་ཨེ་ནི་ཟིག་རེད་ད། དེ་ན་ད་འདི་ནང་ནས་མི་འོས་ཤིང་འོས་པ་ཟེར་གོ་ནོ་མྱི་གི་བཟའ་བཏུང་ཙམ་ལ་བརྩོན་པ་ལས་གཞན་མི་ལས་པ་དེ་མི་འོས་པ་ཟིག་ཡིན་ནི་རེད། ཁྱོད་གི་འདི་བཟའ་བཏུང་ལ་བརྩོན་པ་ཡིན་ནོ་དེ་འོས་པ་ཟིག་ཡིན་ནི་རེད་མོ། དེ་ཟེར་ན་ཁར་གི་གོ་རིམ་གི་ལ་ཁ་ན་རེ་ཤེས་ག་ཟེར། ད་ཕྱིས་འོས་ཤིང་མི་འོས་པ་ཟེར་ཡོད། ད་ལྟ་མི་འོས་ཤིང་འོས་པ་ཟེར་ཡོད་ཁ། ཨོ་ལེ། རིགས་དང་རིགས་མིན་ཤེས་ཀྱང་བག་མེད་པ་བྱེད་ན། བླུན་རྨོངས་བག་མེད་ལས་གཞན་ཅི་ཟེར། ཨོ་ད། རང་གི་རིགས་རང་གི་རིགས་རྒྱུད། ཨོ་ད། འདི་མི་གསུམ་ནི། ཨོ་འདིའི་བ་གི་དག་ནི་ཤེས་བཞིན་དུ། དེ་བག་མེད་ལ་ད་བཟའ་བཏུང་ཙམ་མ་རྩོད་ཀྱི་འདྲ་འདྲ། ཡང་ན་རང་ཉིད་ཀྱི་བ་གི་ཁེ་ཕན་ཙམ་ལ་རྩོད་ཀྱི་འདྲ་འདྲ། དེ་མོ་ཡིན་ན་ད་བ་གི་ད་ཁྱེད་རང་གཉིས་ཀ་ད་འདྲ་འདྲ་རེད་ཅང་གོ་ད། དེ་བྱེད་ན་ཟེར། འོ་ད་བླུན་རྨོངས་བག་མེད་ལས་གཞན་ཅི་ཟེར། ད་འོ་ད་ཁྱི་ལྟ་བུ་ཟིག་ད་སྨྲ་མ་དགོས་པ་ཟིག་ད། མྱི་གི་གི་ནི་རང་གི་བཟའ་བཏུང་ཙམ་ལྟོ་རྒྱབ་ཙམ། དེ་མ་གཏོགས་བ་གི་ཆེན་པོ་ཟིག་མི་བསམ་ན་ད་ཁྱི་ལྟ་བ་གི་ད་ཨེ་ནི་ཟིག་ད་ད་བཤད་མ་དགོས་པ་ཟིག་ཟེར་གོ་གི་མོ། ཡ། ད་ཕྱིས་དོན་གཞན་བཀོད་པའི་རྒྱན་ནང་གསེས་བརྒྱད་ཡོད་ནི་དྲག་ཅིག་འདི་ནང་ནས་བདུན་དེ་མོ་ཟིག་བུད་ད་ཟེར། སྦྱར་རིས་དོན་གཞན་བཀོད་པ་མ་གཏོགས་ཚང་བ་མོ། ད་འོར་གི་དེའི་ནང་ན་གནད་དོན་འདྲ་འདྲ་ཡོད་ས་ཡོད་གི། ཅིག་དེ་ར། ཁིར་གི་སྤྱིའི་ཆ་ནས། ཨོ་དོན་གཞན་བཀོད་པ་ཞེས་པ་ཆི་མོ་ཟིག་རེད་ཟེར་བཏང་ན། ད་སྤྱིའི་ཆ་དུ་བཟུང་བ་དང་ར་ནང་གསེས་བྱེ་བྲག་ཁེ་རེ་ཁེ་རེ་ཞིབ་མོ་ཡིས་མ་ཤེས་ན་སྐྱོན་མེད་གི། གོ། ཨོ་དོན་གཞན་བཀོད་པ་ཞེས་པ་དེ་ད་ཆི་མོ་ཟིག་རེད་ཟེར། ཨོ་ལེ་ད་བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་ཡོད་ནི་ཟིག་ན། ཨོ་ཡ། དེ་འདི་དེ་ནང་གསེས་དེ་ཡོད་གི། ནང་གསེས་བརྒྱད་ཡོད་གི་ཟེར། ད་དེ་ནང་གི་བྱེ་བྲག་གི་ནང་གི་མངོན་བརྗོད་དང་། ཨོ་ད་འདི་རྣམ་གྲངས་དང་། ཨོ་དེ་མོ་ཟོ་ཅིག་ཤེས་གི་ཤོག་ད་དེ་མིན་ནི་ཚང་མ་ཚང་མ་བ་གི་ཞིབ་མོ་ཡིས་འཛིན་རྒྱུ་ཟེར་ན་དཀའ་ནི་རེད། འུ་ཆོ་འདི་ཐབས་གི་ལ་ཁ་ནས་ད་རྒྱན་སོ་སོ་གི་སྤྱིའི་ངོ་བོ་དེ་ད་ཤེས་གི་ཤོག་དེ་འཕྲོ་ནས་ནང་གསེས་དེ་འོག་གི་གྲངས་ཀ་ཤེས་གི་ཤོག་གྲངས་ཀ་ཤེས་ཤོག་ངས་གྲངས་ཀ་རེ་རེ་གང་ཡིན་ནི་ཤེས་གི་ཤོག་ཟེར་གི་མེད་གི་མོ། རེད་ལ། ཨོ་ཡ། དེ་འཕྲོ་ནས་ད་མངོན་བརྗོད་ར་རྣམ་གྲངས་ར་དེ་མོ་ཤེས་གི་ཤོག་དེ་ནས་ཨ་ཕྱི་བཤད་བཏང་ནོ་རྩ་བའི་དཔེར་བརྗོད་ར་མཚན་གཞིའི་དཔེར་བརྗོད་གཉིས་ཀ་འདྲེན་འགྱོ་གི་ཤོག་ནང་དོན་གོ་སོང་ན་འདྲེན་འགྱོ་གི་རེད། ཨོ་ཡ། དེ་ག་དང་ཞེས་ལྡོག་པ་ཅན་གྱི་རྒྱན་ལ་ཞིག་ལྟ་དང་མ་ཧྲོ། ལྡོག་པ་ཅན་གྱི་རྒྱན། ད་ཨུ་ཆོས་རགས་རིམ་ཙམ་ལྟ་ར། འདི་ར་ཨུ་ཆོས་རགས་རིམ་ཙམ་ལྟ་ར། ཆོག་གོ། འདི་ནང་གསེས་ཙི་གེ་ཡོད་ནི་རེད། ནང་གསེས་བཅུ་ཐམ་པ་ཡོད་ནི་རེད་མོ། ལྡོག་པ་ཅན་གྱི་རྒྱན་འདི་ཚོ་ཞིག་ཡོད་པ་རེད། འདི་ཅན་གོ་ད་ཆི་རེད། ནང་ན་བ་གི་ཆི་རེད། གྲོ་ལི་ཡོད་ཁི་ཡ། གྲོ་ཤོས་བ་གི་ཡོད་ཁ། དེ་མོ་དག་ཡོད་ཁི་མོ། དེ་དོན་གི་འདི་ག་ཡིན་ན་ད་འུ་ཚོ་ཅིག་རིགས་ལམ་འདྲ་འདྲ་བྱེད་རྒྱུ་རེད། ད་ཞིག་ཕན་པ་ཡོད་ཁི། དེས་ན་ད་ཚིག་རྒྱན་རེད་དྲ། དེའི་ནང་ན་ཅིག་གནས་ལུགས་མང་ང་བཤད་གོ་ནི་དེ་མོ་རེད། དེ་དོན་གི་འདི་ཅིག་ཤེས་ན་འགྲིག་རྒྱུ་རེད། ཡ། ལྡོག་པ་ཅན་གྱི་རྒྱན་བཤད་པ་ལ་ཟེར། ད་དོན་རྒྱན་35འི་ནང་གསེས་དོན་རྒྱན་35་བོ་ནང་ནས་28པ་འགོ་ཚུགས་ཨམ་དང་ད་མོ། ཧོ་ཡ། མ་ར་སོང་ད་ཇེ་རྩ་ཡིན་ནི་རེད། རྒྱུ་མཚན་ཁིར་གི་ནང་གསེས་མང་ཡོད་ནི་མ་རེད། ད་ནང་གསེས་གཏན་ནས་མེད་ཀྱི། གཉིས་རེ་གསུམ་རེ་མིན་ནས་མེད་ཀྱི་དེ་མོ་རེད་མོ། ལྡོག་པ་ཅན་ཟེར། ད་ཆི་སྔ་ན་ར་བཤད་དང་། ལྡོག་ཟེར་གོ་ནོ་ར་བཟློག་ཟེར་གོ་ནོ་ཡང་མི་འདྲ་ག་ཨོ་ཡ། གཅིག་གོ་བྱེད་མེད་ལས་ཚིག་རེད། གཅིག་གོ་བྱེད་འབྲེལ་ལས་ཚིག་རེད་མོ། རེད་ལ། ཨོ་ཡ། བ་ས་ལ་བཏགས་ད་ན་རོ་ལྡོ་ག་བཞག་བཟློག་ཟེར་རྒྱུ་ཟིག་ར། ལ་ད་བཏགས་ད་ན་རོ་ལྡོ་ག་བཞག་ལྡོག་ཟེར་རྒྱུ། ཡ། གཅིག་གོ་ལྡོག་རེད། གཅིག་གོ་བཟློག་རེད་མོ། མི་འདྲ་ག་སྒྲ་གི་སྟེང་ནས་ར་མི་འདྲ་གི། ཁྱེད་རྣམ་པ་མཉམ་ཟིག་ཞོག་ར། རང་གི་ཐོག་ན་མཉམ་ཟིག་ཞོག་ར། རང་གི་སྒྲ་དེ་འགྲིག་གི་ཡོད་གི། ཕ་རོལ་བ་ལ་སྤྲད་ན་ཕ་རོལ་བ་གིས་གོ་རྒྱུ་རེད། ངས་དེ་བཟློག་བཏང་ང་ཟེར། དེ་ཡོང་གོ་ཁ་ར་ངས་ཕྱིར་ར་སོང་ཟེར། བཟློག་བཏང་ང་ཟེར། བཟློག་བཏང་ང་ཟེར་རྒྱུ་དེ་བཟློག་བཏང་ང་ཟེར་རྒྱུ་རེད། ད་ཨ་མདོ་བ་ཆེ་ཁ་ཟིག་རེད། ཨོ་ཡ། བ་ས་ལ་བཏགས་ད་ན་རོ་ལྡོ་ག་བཟློག་རེད་ལ། ཨོ་ལེ། བཟློག་བཏང་ང་ཟེར། ད་ལྟ་ཅི་རེད་ཟེར་ན། བྱེད་པ་པོ་ང་རེད་མོ། བྱེད་པ་པོ་ང་ཡིན་ནོ་ཁོ་ད་བཟློག་བཏང་ང་ཟེར། བཟློག་དགོ་གི་ཟེར། ཨོ་དེ་རིང་ད་ངས་ཁ་ཨ་ཕ་ཨ་མ་གཉིས་ཀ་ཡོང་རྒྱུ་ཟེར་གོ་གི་ར། ང་སྐོར་རྒྱག་གི་ཡོང་རྒྱུ་ཟེར་གོ་གི་ར། ད་བར་སྐབས་འདི་རྒྱུགས་ལེན་དགོ་གི། ད་ཡོང་ན་མི་ཉན་གི། ད་ཕྱིར་ར་ལྡོག་དགོ་གི་ད། རེད་ལ། ཨོ་ལེ། ང་རྒྱུག་ག་ཞིག་དགོ་གི་ད། ཁི་གཉིས་སྣེ་ལེན་མི་ཐུབ་གི་མོ། ཨོ་ལེ། ད་ལྡོག་དགོ་གི་ཟེར་ས་སོ་ད་ཁྱོད་སྒྲ་མ་དག་ནི་རེད་ད། རྒྱན་སྤྱིའི་ངོ་བོ་བཤད་པ་ཟེར། ད་མེ་ལོང་མ་གི་རྩ་བ་གི་ནང་ན་དེ་ཟེར་ཡོད་གི། སྒྲས་ཟིན་པའམ་རྟོགས་པ་ཡིས། སྒྲས་ཟིན་པ་ཟེར་གོ་ནོ་ཚིག་ཟིན་ན་ཐོན་ནས་བསྡད་ནོ་དེ་རེད། ཚིག་ཟིན་ལ་ཐོན་བསྡད་ནོ་དེ་རེད། རྟོགས་པ་ཟེར་གོ་ནོ་ཤུགས་སུ་རྟོགས་པ། ཨོ་ལེ། རྗེས་དཔོག་ར་དེ་མོ་བརྟེན་ནས་བསྡད་དང་ཤེས་འོང་དུ་བྱ་གོ་གི་མོ། རྟོགས་ཤེས་པ། སྒྲས་ཟིན་པའམ་རྟོགས་པ་ད་དངོས་ཤུགས་གང་རུང་ན་ཆོག་གོ། སྒྲས་ཟིན་པ་ཞེས་པ་དངོས་རེད། ཚིག་ཟིན་རེད། རྟོགས་པ་ཞེས་པ་འདི་ཤུགས་རེད། ཚིག་ཟུར་རེད། དེ་ཟ་གོ་ག་ཟེར། ཚིག་ཟིན་ར་ཚིག་ཟུར་གཉིས་ཀ་ཟེར། འུ་ཟོ་ད་ལྟར་ཡ་རྒྱུན་ལྡན་གྱི་ཆུ་སྣང་བྱེད་ཡི་གེ་ར། ད་འདི་མོ་ཡིན་ན་དེ་ཤུགས་ན་ད་སྟོན་རྒྱུ་ཡོད་ནི་མ་རེད་མོ། 公文写作 ཅན་གོ། ཤུགས་ན་སྟོན་རྒྱུ་ཡོད་ནི་མ་རེད། ད་སྣང་བྱེད་ཡི་གེ་ཟིག་ཡིན་ན་འདྲ། གཡོར་ཡིག་ཟིག་ཡིན་ན་འདྲ། རེད་ལ། དཀྱུས་ཡིག་ཟིག་ཡིན་ན་འདྲ། དེ་ཅན་གོ་ཚིག་གི་ངོས་ན་དོན་ཟིག་མ་གཏོགས་ད་འོ་འདི་ཤུགས་ན་ཆི་ཟིག་འོ་འདི་ད་ཡོད་ནི་མ་རེད། འོ་ན་སྙན་ངག་ཅན་གོ་འདི་ཡིན་ན་ད་དངོས་ཤུགས་གང་རུང་ན་དོན་ཡོད་ནི་རེད། ལྷག་པར་ཆི་བྱ་གོ་ནོ་ད་བསྡུས་བརྗོད་ཀྱི་རྒྱན་ཡིན་ན་འདྲ། འདི་ཅན་གོ་ད་ཡོད་ཁ་ཟེར། ཨ་ཡ། དེ་ན་ད་དངོས་ཤུགས་གཉིས་ཀ་ན་དོན་གོ་རྒྱུ་ནི། ཚིག་གི་ངོས་ན་དོན་གོ་རྒྱུ་ཟིག་ར་ཤུགས་ན་དོན་གོ་རྒྱུ་ཟིག་ཡང་ན་ཚིག་ཟུར་ན་གོ་རྒྱུ་ཟིག་ར་ཚིག་ཟུར་ན་གོ་རྒྱུ་ཟིག་དེ་ད་དངོས་ཤུགས་ཟིག་ད་འདི་ནས་བཤད་གོ་ནོ། སྒྲས་ཟིན་པའམ་རྟོགས་པ་ཡིས། དངོས་པོ་གཉིས་ནི་མཚུངས་གྱུར་པ་ཟེར། ཨོ་ད་ཁྱེད་ཚིག་གི་ངོས་ན་དངོས་པོ་གཉིས་འདྲ་གི་ཟེར་བཏང་ན་ར་ཆོག་ཚིག་གི་ཤུགས་ནས་དངོས་པོ་འདི་གཉིས་ཀ་འདྲ་གི་ཟེར་བཏང་ན་ར་ཆོག་གང་ལྟར་ཀྱང་དངོས་པོ་གཉིས་འདྲ་གི་ཟེར་ཐོག་མར་དུ་ཟེར་གོ་གི་མོ། ལྡོག་པ་ཅན་གྱི་རྒྱན་ཟེར་གོ་ནོ་ད། ཐོག་མར་དངོས་པོ་འདི་གཉིས་ཀ་འདྲ་གི་ཟེར་བཏང་དེའི་གཞུག་ནས་ད་འདི་གཉིས་ཀ་ཁུར་ཁུར་ཡང་བཀར་གོ་གི་ད། དེ་ཟ་གོ་གི། གོ་རྒྱུ་ཡོད་གི། དེ་ཟ་གོ་གི། མ་གི་ཅི་གོ་གི་མི་གོ་གི་གཅིག་ར་མི་སོར་ད་མི་ཧྲ་གི་ཡ། དངོས་པོ་འདི་གཉིས་ཀ་ཁྱད་ཆོས་གང་རུང་གང་སྟེང་ནས་འདྲ་གི་ཟེར། ཐོག་མར་འདྲ་གི་ཟེར་བཏང་དོན་ད་འདི་གཉིས་ཀ་ཡང་ཁུར་ཁུར་བཀར་གོ་གི། སོ་སོ་ཐ་དད་པ་རེད་ཟེར་བཀར་གོ་གི་ཡ། དེ་ད་ལྡོག་བཏང་ནི་རེད་མོ། ཨ་ཡ། དེ་དང་ད་འདི་དངོས་པོ་གཉིས་ནི་མཚུངས་གྱུར་པ། དེར་ནི་དབྱེ་བ་བརྗོད་པ་གང་ཟེར། ཨོ་ད་ཁུར་གཉིས་ཀ་ཆི་ཟིག་གི་ལ་ཁ་ནས་མི་འདྲ་གི་ཟེར། ད་དབྱེ་བ་ཟིག་གི་སྒོ་ནས་ཡང་ན་ཁུར་གཉིས་ཀྱི་ཁྱད་པར་ཟིག་གི་སྟེང་ནས་ད་ཁུར་གཉིས་ཀ་སོ་སོ་བཀར་རྒྱུ་རེད། དེ་ནི་ལྡོག་པ་ཅན་ཞེས་བརྗོད་ཟེར་གོ་ནོ་འདི། བརྗོད་པར་འདོད་པའི་དངོས་པོ་གཉིས་ཐོག་མར་མཚུངས་པར་བརྗོད་ཅིང་རྗེས་སུ་སོ་སོར་དབྱེ་བ་འབྱེད་པས་ལྡོག་པ་ཅན་གྱི་རྒྱན་ཟེར་ར་ཟེར་གོ་ནོ་འདི། དེ་ཟེར་ན་གོ་རྒྱུ་ཟིག་ཡོད་ད། ཡ་ཅི། དཔེ་ཆ་ངོས་ཅིག་ལྟ་གོ། དཔེ་ཆ་ངོས་ན་འདི་ཟེར་གོ་མོ། ལྡོག་པ་ཅན་གྱི་རྒྱན་གྱི་ངོ་བོ་སྤྱིར་བཤད་པ་ཟེར་གོ་ནོ་ཀ་འདི། སྒྲ་ཤུགས་སྐབས་ཐོབ་ཅི་རིགས་ཀྱིས་ཟེར་གོ་ནོ་ཀ་སྒྲ་ཟེར་ན་ཚིག་ཟིན་རེད་ལ། ཤུགས་ཟེར་ན་ད་ཅི་འདི་ལ་ཀ་ནས་རྟོགས་པ་ཟེར། མེ་ལོང་མའི་རྩ་བ་གི་ནང་བཤད་གོ་ནོ་དེ་རེད་མོ། ཨ་ལེ། སྒྲ་ཤུགས་སྐབས་ཐོབ་ཅི་རིགས་ཀྱིས་དཔེ་དོན་མཚུངས་པར་གོ་བྱེད་པ་བྱེད་སླར། དཔེ་ར་དོན་གཉིས་ཀ་འདྲ་གི་ཟེར། ཚིག་ཟིན་དང་ཚིག་ཟུར་གང་རུང་ཟིག་ནས་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཤད་བཏང་ངས་སླར་ཡང་མི་འདྲ་བའི་ཁྱད་ཆོས་གི་སོ་སོ་བཀར་བཏང་ནི་རེད། དེ་མོ་ཟིག་ད། འདི་ལྡོག་པ་ཅན་ཟེར་གོ་གི། མཚུངས་པའི་སྒྲས་དངོས་སུ་ཟིན་པའམ་དོན་གྱིས་གོ་བའི་ཤུགས་དང་སྐབས་ཐོབ་ཅི་རིགས་ཀྱི་སྒོ་ནས། བརྗོད་འདོད་ཀྱི་དངོས་པོ་གཉིས་མཚུངས་པར་གོ་བར་བྱེད་པའི་རྗེས་སུ་སླར་ཡང་དངོས་པོ་དེ་གཉིས་མི་འདྲ་བའི་ཁྱད་ཆོས་ལྡན་པའི་སྒོ་ནས་སོ་སོར་དབྱེ་བ་འབྱེད་པ་ནི་ལྡོག་པ་ཅན་གྱི་རྒྱན་ཞེས་བྱ་བར་བརྗོད་པ་ཡིན་ཟེར་གོ་ཁ། དེ་དང་ནི་ད་ལྡོག་པ་ཅན་གྱི་རྒྱན་དེ་ད་རུང་མྱིང་གཞན་པ་ཟིག་ར་ཡོད་གི། དབྱེ་འབྱེད་ཀྱི་རྒྱན་ན་ར་ཟེར་གི། ཨ་ལེ། ཨེ་ཤི་སྔ་ན་ར་བཤད་སྟངས་ཅིག་མྱིང་གཉིས་རེ་གསུམ་རེ་ཅན་ཡོད་ཀྱི་ཡོད་ཡིན་ན། ཨོ་ལེ་ད་འདི་དབྱེ་བ་འབྱེད་པའི་རྒྱན་ཟེར་བཏང་ནི་རེད་ད། དབྱེ་འབྱེད་ཀྱི་རྒྱན་ན་ར་ཟེར་གི། དབྱེ་འབྱེད་ཀྱི་རྒྱན་ཟེར་གོ་ནོ་འདི་ལྡོག་པ་ཅན་གྱི་རྒྱན་རེད། ཨོ། འདི་ཚང་མ་མི་འབུ་ག་རེད། མི་འབུ་གི་ད་འདི་ཆོ། འདི་གཉིས་ཀ་གཅིག་རེད། དབྱེ་འབྱེད་ཀྱི་རྒྱན་ཟེར་ན་ར་ཆོག་གི། ད་གཞུག་ནས་ཆི་ལྟར་རེད། ཡང་སྣ་མང་ལྡན་པ་གི་ནང་ནས། ཆི་ཟིག་ཆི་ཟིག་ཆི་ཟིག་ཟེར་གོ་ནོ་ད། འདི་མོ་ཟིག་ཆ་ཚིག་བྲིས་བཏང་ན་འོ་འདི་གཉིས་ཀ་གཅིག་རེད་ལ། ཨ་ལེ་ལྡོག་པ་ཅན་ཟེར་གོ་ནོ་དོན་དམ་པའི་ལྡོག་པ་ཟེར་གོ་ནོ་དབྱེ་བ་སོ་སོ་བཀར་བཏང་ནི་རེད་མོ། དབྱེ་འབྱེད་ཀྱི་རྒྱན་ན་ར་ཟེར་གོ་གི་ཟེར། ད་ནི་ད་དབྱེ་འབྱེད་ཀྱི་རྒྱན་དེ་ལ། ད་ལྟ་རེད་ད་ཞིག་ཅིག་གོང་ནས་བཤད་དང་ལ་ད་བཏགས་ལྡ་ན་རོ་ལྡོ་ག་བཞག་ལྡོག་དང་ས་བ་ས་ལ་བཏགས་སྡ་ན་རོ་སྡོ་ག་བཞག་ལྡོག་གཉིས་ཀ་ཆི་ཟིག་གི་ཁྱད་པར་ཡོད་དང་ཟེར་དང་། ཨོ་ལེ། བྱ་བྱེད་ཐ་དད་པ་དང་མི་དད་པ་ཟེར་ན་ར་ཆོག་གི། བྱེད་འབྲེལ་ལས་ཚིག་ར་བྱེད་མེད་ལས་ཚིག་ཟེར་ན་ར་ཆོག་གི་རེད་ལ། ཨོ་ཡ། དེ་དང་ད་ལྡོག་ཞེས་པ་འདི། ད་གི་འདིའི་རྒྱན་གི་ཁ་བྱང་ང་ལྡོག་པ་ཅན་ཟེར་གོ་ནོ་འདི་བྱ་བྱེད་ཐ་མི་དད་པ་ཟིག་རེད་ལ། ཨོ་ལེ། བྱ་བྱེད་ཐ་མི་དད་པ་ཟིག་རེད། དེ་དང་ཁྱོད་ཚད་མ་གི་ནང་མ་ར་སོང་ན་ར་ཙི་གོ་གི་ད། ཨོ་ལེ། ད་རང་ལྡོག་དོན་ལྡོག་གཞན་ལྡོག་ཟེར་གྱི་དེ་མོ་ག་ཟེར། ཡོད་ཁ། ཨོ་ཡ། ད་རང་ལྡོག་ཟེར་ས་སོ། རང་དང་ཐ་དད་དུ་ཡོད་པའི་དངོས་པོ། ཡང་ན་རང་དང་ཐ་དད་དུ་ལོག་པ། རང་དང་ཐ་དད་ལས་ལོག་པའི་ཆོས་དེ། དེ་ད་རང་ལྡོག་ཟེར་གོ་གི། རང་ལས་ལོག་པའི་དངོས་པོ། རང་ལས་ལོག་པའི་དངོས་པོ། དེ་ཟེར་གྱི་ལ། ང་དང་ཐ་དད་དུ་ཡོད་པ་ལས་ལོག་པ་དེ་ཕྱིར་སྐོར་རེ་ང་རང་གིས་འཇོག་གོ་གི་མོ། དེ་ཆི་ཟིག་ཡིན་དེ་ཤེས་ཀི་ར་ཡིན་ན་自反体ཟེར་གོ་ནོ་རང་ལྡོག་དེ་ལ། ཨ་མ་འདི་གཅིག་ཨར་མ་འབུག་ཨར། མི་འབུག་འདི་自ཅིག自反体། 体། ད་དཔེ་འཇོག་རྒྱུ་ན་བུམ་པའི་རང་ལྡོག་བུམ་པ་རང་ཉིད་རེད་མོ། རེད་ལ་ཟེར། ཨོ་ཡ། ད་ལྡོག་ཟེར་བཏང་ན་ཁིར་གི་སྤྱི་གི་ཀ་ཟིག་རེད་དེ། དེའི་ནང་ནས་རང་ལྡོག་ཟེར་རྒྱུ། གཞི་ལྡོག་ཟེར་རྒྱུ་དེ་མོ་གི་མོ། དེ་ན་གཞི་ལྡོག་ཞེས་པ་ཆོས་རྣམས་ཀྱི་རང་རང་གི་མཚན་ཉིད་མཚོན་པའི་གཞི་དེ་ལ། ཆོས་ཐམས་ཅད་ཀྱི་རང་རང་གི་མཚན་ཉིད་མཚོན་པའི་གཞི་དེ་ལ་གཞི་ལྡོག་ཟེར་གོ་གི་མོ། དཔེ་འཇོག་རྒྱུ་ན་གསེར་བུམ་ཟེར་རྒྱུ་ན་གཞི་ལྡོག་རེད་ལ་ཟེར། ཨོ་ཡ། དེ་ད་རྒྱ་ཡིག་གི་ཆི་ཟེར་གོ་ན་隐反体། 隐反体། 隐ཡིག་ཡིན་འདུག་ག། 隐反体ཟེར་གོ་གི་མོ། 自反体། 隐反体ཟེར་གོ་བ། དེ་འཕྲོ་ད་ཅིག་དོན་ལྡོག་ཟེར་གོ་ཁ། ཨོ་ལེ། དོན་ལྡོག་གི་ལྡོག་པ་ར་འདི་རེད་མོ། དོན་ལྡོག་ཟེར། ད་དོན་ལྡོག་ཟེར་ས་སོ་ཆོས་རྣམས་ཀྱི་རང་རང་གི་མཚན་ཉིད་རེད་ལ་ཟེར། དཔེ་འཇོག་རྒྱུ་ན་བུམ་པ་ཡིན་རྒྱུ་ན་ལྟོ་ལྡིར་བྱ་བྱིའུ་ཆུ་སྐྱོར་དེ་རེད་དེ། ཨོ་ཡ། ཨོ་ཡ། དེ་ཡི་སྟེང་ན་ད་ལྟ་གི་ལྡོག་པ་ཅན་ཟེར་གོ་ནོ་ད། དངོས་སུ་བསྟན་པ་དང་ཤུགས་སུ་བསྟན་པ་གང་རུང་ལ་བརྟེན་ནས་དཔེ་ར་དཔེ་ཅན་གཉིས་ཀ་མཚུངས་པར་བསྟན་ཏེ། སླར་ཡང་མི་མཚུངས་པའམ་མཚུངས་པ་ལས་ལྡོག་པ་སྟོན་པ་དེ་ལ་ད། ལྡོག་པ་ཅན་གྱི་རྒྱན་དུ་ཟེར་གོ་གི་ཟེར། དེ་ན་ཁིར་གི་ནང་གསེས་སྒོ་ནས་བཤད་ན་ནང་གསེས་10ཐམ་པ་ཡོད་གི། ནང་གསེས་10ཐམ་པ་ཡོད་གི། ད་གཅིག་ལྡོག་ཟེར། གཉིས་ལྡོག་ཟེར། སྦྱར་ལྡོག་ཟེར། འགོག་ལྡོག་ཟེར་རེད་ལ། ཨོ་ལེ། གཏན་ཚིགས་ལྡོག་པ་ཅན་དེ་འདི་ལྔ་བོ་སྔོན་མ་ལྔ་བོ་འདི་ནི་ཚིག་ཟིན་ལ་མཚུངས་པའི་སྒྲས་དངོས་སུ་ཟིན་པའི་ལྡོག་པ་ཅན་ཡིན་ཞེས་ཟེར་ར་ཟེར་གོ་ནོ་འདི། དེ་ནས་རྟེན་གྱི་ལྡོག་པ་ཅན། དཔེ་ལས་དཔེ་ཅན་ལྷག་པའི་ལྡོག་པ་ཅན་འདི་གཉིས་ཀ་ལྟ་བུ་ཟིན་གྱི་ན། རྟོག་པས་མཚུངས་པའི་ལྡོག་པ་ཅན་ཟེར་གོ་གི། ད་ཤུགས་བསྟན་རེད་མོ། རྟོག་པས་མཚུངས་པའི་ཟེར་གོ་ནོ། དེ་འཕྲོ་ནས་ད་མཚུངས་ཆོས་དང་འབྱེད་ཆོས་གཉིས་ཀ་སྒྲས་ཟིན་པའི་ལྡོག་པ་ཅན། མཚུངས་ཆོས་སྒྲས་མ་ཟིན་ཅིང་འབྱེད་ཆོས་སྒྲས་ཟིན་པའི་ལྡོག་པ་ཅན་དེ་འདི་གཉིས་ཀ་འབྱེད་ཆོས་མཚུངས་པའི་ལྡོག་པ་ཅན་ཟེར་ར། རིགས་མཐུན་ལྡོག་པ་ཅན་བཅས་10བོ་སྟེ། དེ་རྣམས་དཔེ་དང་དོན་གྱི་ཁྱད་གཞི་གཉིས་མཚུངས་པ་ལས་དབྱེ་བ་འབྱེད་པའི་ལྡོག་པ་ཅན་གྱི་རྒྱན་ཞེས་ཟེར་ར་ཟེར་གོ་ནོ་འདི། ཧ་ར་ས་ར་ནང་གསེས་10ཐམ་པ་ཡོད་ཁ་ར། འུ་ཆོས་ནང་ནས་བྱེ་བྲག་གི་སྐོར་ཟིག་ག་ལྟ་དང་། དུས་ཚོད་ལ་ཐོན་གི་ཡོད་གི། ད་རུང་སྐར་མ་10ཡོད་གི། ན་འུ་ཆོས་དང་པོ་གཉིས་པ་གཉིས་ལྟ་གོ། གཅིག་ལྡོག་ག་ལྟ་དང་ར་གཉིས་ལྡོག་ཤེས་འགྱོ་གི་མོ། ཨོ་ལེ། ད་གཅིག་ལྡོག་ཞེས་པ་ཆི་མོ་ཟིག་རེད་ཟེར་གོ་ག། ཁྱད་གཞི་གཉིས་ད་ཕྱི་དངོས་པོ་གཉིས་ཟེར་གོ་མོ། ཡིན་ན་ཟེར་མཚུངས་པའི་དངོས་པོ་གཉིས་ཟེར་གོ་ལ། ཨོ་ཡ། ད་མཚུངས་པའི་དངོས་པོ་གཉིས་ཀ་གང་རེད་ཟེར་ན་ད་ཁྱད་གཞི་གཉིས་པོ་ཟེར་གྱི་རེད། དངོས་པོ་གཉིས་ཀ་ཟེར་ན་ར་ཆོག་གི། ཁྱད་གཞི་གཉིས་ཀ་ཟེར་ན་ར་ཆོག་གི། ཁྱད་གཞི་གཉིས་པོ་ཁྱད་ཆོས་དུ་མའི་སྒོ་ནས་མཚུངས་པར་དངོས་སུ་བརྗོད་ནས། ཨོ་ཁྱད་གཞི་གཉིས་ཀ་མཚུངས་པའི་སྒོ་ནས་དངོས་སུ་བརྗོད་ལས་ལ། སླར་ཡང་དཔེ་དང་དོན་གཉིས་མི་འདྲ་བའི་ཁྱད་པར་གཅིག་གི་སྒོ་ནས་དཔེ་ལས་དོན་ལོགས་སུ་དབྱེ་བ་འབྱེད་པ་ནི་གཅིག་ལྡོག་ཡིན་ཟེར་གོ་ནོ་ཀ། དེ་དང་ན་ད་དོན་དམ་པའི་དངོས་པོ་གཉིས་ཀ་དཔེ་ར་དཔེ་ཅན་གཉིས་ཀ་གི་དངོས་པོ་གཉིས་ཀ་གི་གཅིག་གོ་གི་ཁྱད་ཆོས་བཤད་སྟངས་སུ་ད་ཁིར་གཉིས་ཀ་དབྱེ་བ་འབྱེད་སྟངས་ནི་རེད་མོ། ཨོ་ལེ། ད་གཉིས་ཀ་མི་འདྲ་ས་གི་ཁྱད་ཆོས་གཅིག་བཤད་སྟངས་ཁྱད་པར་གཅིག་བཤད་སྟངས་ས་ཚོ་གཅིག་ལྡོག་རེད་ལ། ཨོ་ལེ། མི་འདྲ་བའི་ཁྱད་པར་གཅིག་གིས་དཔེ་དོན་གཉིས་ཀ་སོ་སོར་འབྱེད་པ་དེ་ལ་གཅིག་ལྡོག་ཟེར་གོ་གི། དཔེ་དང་དཔེ་ཅན་གཉིས་ཀ་མི་འདྲ་ནོ་གི་ཁྱད་པར་གཅིག་གིས་སོ་སོར་འབྱེད་པ་ལ་གཅིག་ལྡོག་ཟེར་གོ་གི། རྩ་བའི་དཔེར་བརྗོད་ལ་སྟེ། བརྟན་དང་ཆེ་བའི་བདག་ཉིད་དང་། ལ་བ་ན་ཡ་སོགས་ཡོན་ཏན་གྱིས་ཁྱོད་དང་རྒྱ་མཚོ་མཚུངས་ཟེར། རེད་ལ་ཟེར། ད་ཁིར་གི་ཁྱད་པར་ཁྱད་ཆོས་མང་ང་ཟིག་བཤད་བཏང་ཟིག་མོ། ད་ཞིག་གོང་ནས་ར་བཤད་བཏང་ཁྱད་ཆོས་དུ་མ་གི་སྒོ་ནས་ཟེར་གོ་ལ། ཨོ་ལེ། བརྟན་ཞེས་པ་ཁྱད་ཆོས་ཟིག་རེད། ཆེ་བའི་བདག་ཉིད་ཅན་ཡིན་པ། འདི་ཁྱད་ཆོས་ཟིག་རེད། དེ་ནས་ལ་བ་ན་ཟེར་གོ་ནོ་འདི་ཁྱད་ཆོས་ཟིག་རེད། ཁྱད་ཆོས་གསུམ་གི་སྒོ་ནས་ད་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཏང་ཟིག་ག་མཚུངས་ཟེར་བཞག་གོ་གི་མོ། བར་ཀ་ཐིག་གི་དེ་གོ། རིག་ད། འཁྱོག་ཐིག་བརྒྱབ་བཞག་ནི་གསུམ་ཡོད་ཀ། ཨོ་ལེ། བརྟན། ཆེ་བ། ལ་ཡ་ན་བ། འདི་གསུམ་པོ་འཁྱོག་ཐིག་བརྒྱབ་བཞག་ཁིར་གི་དཔེ་དང་དཔེ་ཅན་གཉིས་ཀ་གི་本体和喻体的他们两个的共同的特点就是这个三个。 གསུམ་ཡོད་གི་མོ། རེད་ལ། མཚུངས་པའི་ཁྱད་ཆོས་གསུམ་བཤད་བཏང་ད་ཟེར། དེའི་རྒྱུ་མཚན་མཚུངས་པའི་ཁྱད་ཆོས་གསུམ་ཡོད་ནོ་ཁོ་ད་ཁྱེད་གཉིས་འདྲ་གི་ཟེར་བཞག་གོ་བར་ཀ་ནས། ཐོག་མར་ཁྱེད་གཉིས་འདྲ་གི་ཟེར་བཞག་ག་ཨོ་ལེ། ད་འདི་ནི་དཔེ་ར་དཔེ་ཅན་གཉིས་ཀ་གང་རེད་ཟེར་ན་རྒྱལ་པོ་ར་རྒྱ་མཚོ་གཉིས་ཀ་རེད་མོ། ཨོ་ལེ། རྒྱལ་པོ་ར་རྒྱ་མཚོ་གཉིས་ཀ་ད་ཁྱད་ཆོས་འདི་མོ་གསུམ་གི་སྒོ་ནས་ད་ཁྱེད་གཉིས་འདྲ་གི་ཟེར་བཞག་གོ། རྒྱ་མཚོ་ཡིན་ན། འོ་འདི། གཡོ་བ་མེད་པ་བརྟན་ནོ་གི་དོན་ནི་ད་འདི་ནི་རྒྱ་མཚོ་ཆེན་པོ་ཡིན་ན་འདོམ་7ནས་12གི་བར་ར་ཟེར་གོ་ཁ་དེ་ར། ཨོ་ལེ། ད་གང་ལྟར་ཀྱང་རྒྱ་མཚོ་དེ་བ་གི་བརྟན་པོ་ཡིན་གཡོ་བ་མེད་པ་ད་ཁ། མ་ར་སྟེང་ང་སོང་གི་སོང་གི་བ་གི་དེ་ད་ལོ་ནར་ཟེར་ནི་ཟིག་རེད་མོ། ཨོ་དེ་དང་ད་བརྟན་པའི་རྒྱ་མཚོ་ཡིན་ན་བརྟན་པོ་རེད། ཁིར་གི་གཡོ་འགུལ་མེད་པ་བཞུར་རྒྱུ་མེད་པ་དེ་རེད་ལ། དེ་ནས་རྒྱལ་པོ་ཡིན་ན། ད་འདིར་ཡ་འདི་ནས་བ་གི་ཙི་གེ་ཟིག་ཨུ་རྒྱུ་འདྲ་འདྲ་ཡིན་ནོ། རྒྱལ་པོ་ཆེན་པོ་ཡིན་ན་གཡོ་ཅན་གཞན་གྱི་ཕྲ་མ་ལ་སོགས་པས་བསྐྱོད་པར་མི་ནུས་པ་ཟེར་གོ་ནོ། བློ་བརྟན་པོ་ཡིན་ཟེར་གོ་ནི་རེད་དྲ། ངས་ལྟ་རྒྱུ་ན་ད་བ་གི་རྒྱ་བོད་གི་རྒྱལ་རབས་གང་ང་བལྟས་ན་ར་རྒྱལ་པོ་ཆོ་ད་བརྟན་པོ་མ་རེད། ངས་ལྟ་རྒྱུ་ན། ད་ཅིག་བློན་པོ་ར་བ་གི་དུ་མོ་དེ་ཅིག་བཤད་སྟངས་ར་ས་སོ་ད་ཡར་སྐུ་མཛད་རྒྱུ་མར་སྐུ་མཛད་རྒྱུ་བར་སུ་མྱི་དགའ་ཆ་བོ་བ་གི་མེད་པར་རྒྱབ་འཇོག་དེ་ཡོད་གི་ན། ཡོད། ད་ལྟ་རྒྱ་ནག་གི་ལོ་རྒྱུས་ནང་ན་ར་དུ་མོ་མང་ད་མོ་ཡིན་ན། ཨ་ལེ། ཡ་རེད་དྲ། ད་འདི་ལ་ཁ་ནས་འདི་གི་བཤད་གོ་ནོ་ད་རྒྱལ་པོ་གི་ནས་བ་གི་མི་ངན་གི་བ་གི་བློ་དུ་བསྒྱུར་མི་ཐུབ་གི་ཟེར་གོ་ཁི་ར། ད་ཡར་གི་ཁ་ཉན་མི་ངན་གི་ཁ་ད་འཇིག་གི་ཡ། རྒྱལ་པོ་དུ་ཞིག་དུ་མ་ར་སོང་ངེ་ར་ཞིབ་འཇུག་ཡེ་རང་གི་དངོས་སུ་བ་གི་རྟོག་ཞིབ་ཡེ་དུ་ཡེ་གི་མེད་འདྲ་འདྲ་ཟིག་ཡ། རྒྱལ་པོ་ཆེན་པོ་ཧ་ཆེར་ཟིག་ཚང་མ་ད་དོན་གྱི་མ་དེ་འདྲ་ད་ལ་ན་ཟེར་གོ་ནོ་ལེགས་སྦྱར་གི་སྒྲ་ཟིག་རེད། འདི་སྒྲ་ཡང་འདྲ་མཚུངས་བྱ་དང་ནི། རྒྱ་མཚོ་ན་ལ་ན་ཟེར་གོ་ནོ་དོན་གཉིས་འཇུག་གི་ཟེར་གོ་གི་མོ། གཅིག་གོ་ལན་ཚྭའི་རོ་ཟེར་ད་བ་ཚྭ་ཅན་གོ་རེད་ལ། ད་ནི། དོན་གཅིག་མཛེས་པ་ལ་འཇུག་གི་ཟེར་གོ་ཀ། རྒྱལ་པོ་གི་སྐུ་མཛེས་པ་དང་རྒྱ་མཚོ་བ་ཚྭ་ཅན་ཡིན་ནོ་གོ་གི་ཡང་ཁིར་གཉིས་ཀ་ད་ཁྱད་ཆོས་འདི་ཆོ་ལ་ཁ་ནི་ད་ཁིར་གཉིས་ཀ་འདྲ་གི་ཟེར་བཏང་ནི་རེད་གོ། ཨོ། ཁྱོད་དང་རྒྱ་མཚོ་འདྲ་ཟེར། ཁྱོད་ཞེས་པ་རྒྱལ་པོ་བཤད་གོ་གི་མོ། རྒྱལ་པོ་ཁྱོད་དང་རྒྱ་མཚོ་གཉིས་ཀ་འདྲ་གི་ཟེར་བཏང་དེ་ནི་ད་ཐ་དད་ཟེར་བཞག་ནོ་ཀ། ད་སོ་སོ་བཀར་བཏང་ནི་རེད། སོ་སོ་བཀར་དོན་ཨ་ཆི་ད་ཞིག་གོང་ནས་བཤད་དང་མི་འདྲ་བའི་ཁྱད་པར་གཅིག་གི་སྒོ་ནས་ད་ཁིར་གཉིས་ཀ་སོ་སོ་བཀར་བཏང་ནི་ཡིན་ན། ཁྱད་པར་གཅིག་གོ་གང་རེད། ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར་གོ་ནོ་ཀ། ཨོ་ད་ཁིར་གི་རྒྱལ་པོ་གི་ཁྱད་པར་གཅིག་གི་ད་ཁིར་གཉིས་ཀ་སོ་སོ་བཀར་བཏང་ནི་རེད། ད་ན་ད་རྒྱལ་པོ་ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར་དོན་ཅི་ཟིག་རེད། ཨོ་རྒྱལ་པོ་ཁྱོད་རྒྱ་མཚོ་དང་མི་འདྲ་བའི་ཁྱད་ཆོས་གང་ན་ཡོད་གི་ཟེར་ན་ཁྱོད་སྲོག་ལྡན་ཟིག་རེད་ཟེར་བཏང་ནི་རེད་ད། ད་རྒྱ་མཚོ་ན་སྲོག་མི་ལྡན་པ་རེད་ལ། ད་ཁིར་གཉིས་ཀྱི་ཁྱད་པར་ད་དེ་ནས་བཀར་བཏང་། ཁྱད་པར་གཅིག་གི་སྟེང་ནས་ད་རྒྱལ་པོ་ར་རྒྱ་མཚོ་གཉིས་མི་འདྲ་ཟིག་ཁ་བཀར་བཏང་ནི་རེད། མ་གཏོགས་ད་ཞིག་སྔོན་མ་བཤད་ནོ་གསུམ་གི་ལ་ཁ་ནས་ཁིར་གཉིས་ཀ་འདྲ་གི་ཟེར་གོ་མོ། ཨོ་ལེ། དེ་མྱིང་ང་ད་ཆི་ཟེར་གོ། གཅིག་ལྡོག་ཟེར་གོ་གི། ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར་གོ་ནོ། རྒྱ་མཚོ་ཁྱོད་ཨ་ཀ་རྒྱལ་པོ་ཁྱོད་རྣམ་ཤེས་ཡོད་པའི་སྲོག་ལྡན་གི་གང་ཟག་ཟིག་རེད་ཟེར། རྒྱ་མཚོ་དེ་མ་རེད། དེའི་སྟེང་ནས་ད་ཁིར་གཉིས་མི་འདྲ་ནོ་སོ་སོ་ཡང་ཕྱིར་ར་བཀར་བཏང་ཟིག་ཟེར། སླར་ཡང་སོ་སོར་འབྱེད་པ་ཟེར་གོ་མོ། ཐོག་མར་ཁིར་གཉིས་ཀ་འདྲ་གི་ཟེར། དཔེ་དང་དོན་གཉིས་ཀ་འདྲ་གི་ཟེར། དཔེ་རྒྱ་མཚོ་རེད། དཔེ་ཅན་རྒྱལ་པོ་རེད་ལ་ཟེར། ཁིར་གཉིས་ཀ་འདྲ་གི་ཟེར་བཤད་བཤད་བཤད་བཏང་བཞིན་ད་ཁྱི་གཉིས་ཀ་མི་འདྲ་གི་ཟེར་ཡང་ཕྱིར་ར་བཀར་བཏང་ཟིག་དེ་མྱིང་ང་ད་ཆི་ཟེར་གོ། ལྡོག་པ་ཅན་གི་རྒྱན་ཟེར་གོ་གི། དེ་ན་ད་གཉིས་ལྡོག་ཡིན་ན་ད། ད་ཁྱེད་རང་ཞིག་གི་ཤེས་ད་ཟེར། གཅིག་ལྡོག་ཤེས་རེད། གཉིས་ལྡོག་ཤེས་འགྱོ་གི་མོ། དོན་དམ་པའི་ཁིར་གཉིས་ཀ་འདྲ་གི་ཟེར་བ་ཁྱད་ཆོས་མང་ང་ཟིག་བཤད་བཤད་བཤད་བཏང་། རྒྱལ་པོ་ར་རྒྱ་མཚོ་གཉིས་ཀྱི་ཁྱད་ཆོས་མང་ང་ཟིག་བཤད་བཤད་བཏང་ཡིན་ར། དེ་འདྲ་ད་ཁིར་གཉིས་ཀ་སོ་སོ་གི་ཁྱད་ཆོས་བཤད་བཏང་ན། ཨོ་ཁྱོད་རྣམ་ཤེས་ཡོད་གི་ཀ་བེམ་པོ་རེད་ཟེར་བཏང་ན་ཁིར་གཉིས་ཀྱི་ཁྱད་ཆོས་མི་འདྲ་གཉིས་བཤད་བཏང་ཟིག་མོ། དེ་བཏང་ན་ཁིར་གཉིས་ཀ་གཉིས་ལྡོག་ཟེར་རྒྱུ་རེད་ལ། ཨོ་ཡ། ད་མ་ར་སོང་བ་ཅིག་དེ་ར། དེ་ཤེས་ནི་རེད། ཨ་ཅེ་བོད་མཁས་གི་མཚན་གཞི་དཔེར་བརྗོད་ལ་བལྟས་གོ། ཡིད་འཕྲོག་མངར་བའི་དྲི་ལྡན་འཇམ་ཞིང་མཉེན། དཀར་མཛེས་འཇིག་རྟེན་དབང་ཕྱུག་གཟུགས་སྐུ་དང་། པུ་ཏྲ་རི་ཀ་མཚུངས་མོད་ཟེར། ཐ་དད་པའི་འབྱེད་ཆོས་ཁྱོད་སྐུ་རྣམ་འགྱུར་ལྡན་པས་སོ་ཟེར་ད་ག་ད་འདི་ནས་ར་དེ་རེད་ཡ། བོད་མཁས་གི་ཆི་བྱ་གོ་གི་ཟེར་ན། འཇིག་རྟེན་དབང་ཕྱུག་ཞེས་པ་སྤྱན་རས་གཟིགས་རེད་མོ། ཨོ་ད་ཁྱེད་ཆོ་ཁམས་ཁོ་མ་ཐུག་ཁྱེད་ཆོ་ཁྲིད། དེ་འཕྲོ་ཡང་མངོན་བརྗོད་བྲིས་བཏང་ན་མངོན་བརྗོད་ཀྱི་ནང་ནས་སྒྲ་ལོག་བཏགས་ཡི་ར་བ་གི་ཅིག་དེ་ལ་མོ་ཁྱེད་ཆོ། འཇིག་རྟེན་དབང་ཕྱུག་ཞེས་པ་སྤྱན་རས་གཟིགས་རེད། པུ་ཏྲ་རི་ཀ་ཞེས་པ་པདྨ་དཀར་པོ་རེད། ན་ད་མེ་ཏོག་པདྨ་དཀར་པོ་ར་སྤྱན་རས་གཟིགས་ཁྱེད་གཉིས་ཀ་ད་འདྲ་གི་ཟེར་བཏང་ནི། གང་ནས་འདྲ་གི་ཟེར། ཡིད་དབང་འཕྲོག་པ། དྲི་ཞིམ་པོ་ལྡན་པ། རེག་བྱ་འཇམ་ཞིང་མཉེན་པ། དེ་འཕྲོ་ནས་གཟུགས་ཀྱི་སྟེང་ནས་བཤད་ཡོང་ན་དཀར་ཞིང་མཛེས་པ། དེ་ཐམས་ཅད་ཀྱི་སྟེང་ནས་ད་སྤྱན་རས་གཟིགས་ར་པུ་ཏྲ་རི་ཀ་སྟེ་མེ་ཏོག་པདྨ་དཀར་པོ་གཉིས་ཀ་འདྲ་གི་དེ་ཟེར་བཏང་ནི་རེད་མོ། རེད་དྲ་རེད། ཁིར་གཉིས་ཀ་ཡང་ཁི་རེ་ཁི་རེ་བཀར་ཡང་བཏང་ཟིག་འབྱེད་ཆོས། ཁིར་གཉིས་ཀ་འབྱེད་ཆོས་གི་ཁྱད་ཆོས་ཁྱད་པར་གང་ན་གི། ཁྱོད་སྐུ་རྣམ་འགྱུར་ལྡན་པས་སོ། ཨོ་ད། སྤྱན་རས་གཟིགས་ཁྱེད་ཀྱི་གསུང་བརྗོད་གི་ཟེར་བཏང་ནི་རེད། ད་དོན་དམ་པའི་ད་ཞིག་ཞིག་གོང་ནས་རྒྱལ་པོ་སྲོག་ལྡན་གི་ཟེར་ནོ་ར་ཞིག་རེད་ལ། ཨོ་ལེ། དེ་ན་ད་མེ་ཏོག་པདྨ་དཀར་པོ་གི་པུཎྜ་རི་ཀ་གི་གསུང་བརྗོད་ཀྱི་མེད་གི་མོ། ཨོ་ཁེ། དེའི་སྟེང་ན་ཁིར་གཉིས་ཀ་ཁི་རི་ཁི་རེ་བཀར་རེ་བཞག་གོ་ཁ། དེའི་སྟེང་ན་ད་གཉིས་ལྡོག་ག་ཅིག་དེ་ར་ད་གཉིས་ལྡོག་ཁིར་གཉིས་ཀ་དཔེ་དང་དཔེ་ཅན་གཉིས་ཀ་གི་སོ་སོ་གི་ཁྱད་ཆོས་བཤད་ལེ་བཞག་གོ་དུས་ད་གཉིས་ལྡོག་རེད། ཡ་ང་སེ་ཨང་།